ད་དེ་མོ་རང་དགའ་སྟེ། ཡོད་མ་རེད་ད། ད་ལས་ཀ་བྱེད་ཡིན་རེད། མ་འགྲོ་འགྲོ་འགྲོ། ཆབ་ཏུ་ལས་སོ་མ་ཤེས། ད་ང་ཚོ་དེ་ཚོང་ཁང་གསར་པ་ཞིག་འདུག་དེ་ད། भैया, हेलो। हाय। ओ, कैसा आ रहा है आदमी? हाँ, आदमी एकदम बढ़िया आ रहा है, आप लोग भी आ जाओ सारे। हाँ, फटाफट आना, दौड़ के आना, कलेक्शन बहुत नया नया है। स्टॉक आ रखा है शूज का। ད་འདི་ཡང་བསོད་ནམས་ཀྱིས་ད་ང་ཚོ་བིར་ལ་ཚོང་ཁང་གྱོང་ཆེ་ཡོད་མ་རེད་ད། གཅིག་ལ་གཅིག་གཅིག་ལ་གཅིག་ཡག་ཡོད་ད། ད་ཡང་དེ་ཀ་ལེག་ཤན་དཔེ་ཡག་པོ་ད། ད་དོལ་སེ་ཀེན་ཌ་སེ་ཊར་ཌེ་རུ་ད་དེ་ད་དགུན་ཁ་ཅིག་ཡང་ཁོ་ཡང་ང་ཚོ་ཆོབ་ཚོ་ཡོད་ད། ཁོ་ཡང་ཕེ་ཤན་གཏིང་ཚ་བོ་དེ་ཚོ་ཡོད་ས་ད། ད་འགྲོ་ས་ད་དེ་ལ། བཀྲ་ཤིས་བདེ་ལེགས། ད་ཚོང་ཁང་མང་པོ་བཙུགས་འདུག་ད་གསར་པ། བཀྲ་ཤིས་བདེ་ལེགས་ཚང་མ་ལ་ནི། བཟང་མོ་ལ། རྒྱབ་སྐྱོར་གནང་རོགས་གནང་། ལ་ཡིན་གཞན་པ་ང་ནི་ཤེས་ཀྱི་མེད་དགོངས་དག་བཀྲ་ཤིས་བདེ་ལེགས་ཚང་མ་ལ། Once again, welcome back to my YouTube channel. ཨ་མ་བསྟན་བཟང་ཝི་ལོག་ཨ་མ་བསྟན་བཟང་ཡོད་ད་ལོ། ད་ཨ་མ་བསྟན་བཟང་དེ་རིང་ཡང་ཨའུ་ཊིང་རེད་ད། མི་སབ་སི་ཀ་རའི་བར་དེ་འདྲ་ཐུག་གི་འདུག་ད། ད་ཨ་མ་བསྟན་བཟང་དེ་སང་བརྙན་ཐུང་བླུག་གི་མི་འདུག་ཨ་ལ་ཟེར། བླུག་གི་བར་དེ་འདྲ་ཅིག་ཐེངས་མ་གཅིག་པ་ཞིག་ཡོད་པ་ལེན་པ། ཡ་ད་དེ་རིང་ཡང་བརྙན་ཐུང་སྟོང་པ་མེད་བྱས་ཅིག་བླུག་ག་བྱེད་དགོས་མ་རེད། ད་དེ་རིང་ཨ་ཚུར་མ་ང་ཚོ་གཉིས་དེ་ད་ལྟ་ནི་དེ་རྩ་ལ། པ་ར་ཊ་ཟ་སླེབས་བསྡད་ཡོད། པ་ར་ཊ་ཟ་སླེབས་བསྡད་ཡོད། དེ་ད་པ་ར་ཊ་ཞིམ་པོ་དཔེ་ཡོད། ད་པ་ར་ཊ་ཐ་ལི་ནས་ཆེ་ཡོད་ད་ར། པ་ར་ཊ་ཡོད་ཆེན་པོ་དེ་སྒོར་མོ་30་རེད་དེ་ད། ད་དེ་ད་ཐ་ལི་ནས་ཡོད་དེ་ད་གི་དེ་ད། དེ་པི་ལེཊ་དེ་ལས་ཆེ་ཡོད་དེ་ད། པ་ར་ཊ་ཡོད་ཆེན་སྒོར་མོ་30། དེ་གཅིག་ཟ་འགྲོ་རྒྱ་འགྲོ་ཟ་ར། ཨ་ཚུར་མ་ད་ཟ་ད་གི་རེད་ཟ་འདོད་ད་འདི་རྫོགས་མི་ད། པ་ར་ཊ་ཆེན་པོ་དཔེ་ཡོད་དེ། དེ་རེད་དེ་ད་དེ་ཀོཊ་ག་འདྲ་གི་ཤི། དེ་རིང་ང་ཚོ་གཉིས་ཀ་ ཧི་མ་ཅ་ལི་སུ་ཡིན་ད་ལོ། ཧི་མ་ཅ་ལི། ཀུ་ལུ། हाँ, हिमाचल। वोट, वोट दो मुझे। मुझे वोट दीजिए। कांग्रेस རེད། ཇན་ཏ་པར་ཊི་རེད། ཇན་ཏ། ཇན་ཏ་ཡིན་ལ། ང་ཚོ་ཡི་དང་པོ་ཕར་ནང་ལོགས་བསྡད་འདི་ར། ནང་ལོགས་བསྡད་ར་ཚུར་ལས་ཕྱི་ལོགས་གྲིབ་ནག་འགྲོ་སྟེ་ད་ཡང་ཉི་མ་ཚ་བོ་ཤར། དེ་ནས་ང་ཡི་སི་ཏོ་གོས་ཨ་ཅེ་སི་ཏོ་གོས་ཤི། ང་ཡི་ཧབ་ཇ་ཀེཊ་ཅིག་ཁྱེར་ཡོད་ཡ། ང་ཚོ་ག་བ་འགྲོ་མ་འགྲོ་མ་ར་ཡ། ག་འགྲོ་ང་ཚོ་ཕ་ཡུལ་ར། ག་འགྲོ་ང་ཚོ་ཕ་ཡུལ་མེད་ཟེར་རེད། ད་དེ་རིང་ཡག་པོ་ཏག་ཏག་ལ་ས་ག་འགྲོ། ག་འགྲོ་ང་ཚོ་ཕ་ཡུལ་ར། ག་བ་འགྲོ་ག་ལ་ར། ག་འགྲོ་ཕ་ཡུལ་མེད་ཟེར་རོ། ད་ག་བ་རེད་ས་འགྲོ་དེ་ཕ་ཡུལ་ཟེར་ན་ ག་འགྲོ་ཕ་ཡུལ་མེད། ཡ་ད་པ་ར་ཊ་དང་ཨ་ཅར་དང་མ་ལུ་ནས་ཡ། བོད་པ་གཞན་པ་ས་ལེ་དང་ཁྱི་ཕྲུག་ནས་ཡ། ཁོང་ཚོ་ལ་སྤྲད་འོ་ར། ད་ཡེ་ཞོགས་ཀས་ཇ་ཅིག་བཏུང་ཡིན་བཏུང་ཡ་ད། ཨ་ནི། ཁོ་ཚོ་ངས་ཇ་དགོས་ས་དེ། ཨོ། ད་ང་ཚོ་གཉིས་དེ། ཟ་གི་རེད་ད། ད་ཚེ་མ་དང་ང་ཚོ་གཉིས། བིར་ལ་སླེབས་སོང་ར། ད་ཚེ་མ་ཧང་གོ་ཞིག་བཏང་ཡོད་ས་ནས་ང་ཚོ་གཉིས་ཧང་གོ་ཞིག་བཏང་འགྲོ་དེ་ཡོད་དེ། ཚོང་ཁང་གསར་པ་འདྲ་མང་པོ་ཆེ་འདུག་ད་དེ་ད་ད། ད་སྟོན་གོ་ལ་སྐྱིད་ཏོ་ད། ད་འདི་ཚོང་ཁང་དེའི་ནང་ལ་ཕར་སི་ཊའིམ་འགྲོ་གི་ཡོད་ད་ང་ཚོ། ག་རེ་འོ་སང་མོ་ཌརན་ཀ་ལེག་ཤན་ཤོབ་ལ་སྟེ། འོ་སང་མོ་ཌརན་ཀ་ལེག་ཤན་ཤོབ། ཧུ་དེ། ཨེན་ཊི་རི་དེ་ནས་རེད་ཤག་ལ་ཡར་ད། ཚོང་ཁང་དཔེ་ཆེན་པོ་ཡག་པོ་བཙུགས་འདུག་ད། དེ་ག་པར་འདུག་ལབ་ན་ར་དེ་ད་ད། འཕྲོད་བསྟེན་སྨན་ཁང་ད། འཕྲོད་བསྟེན་སྨན་ཁང་། འཕྲོད་བསྟེན་སྨན་ཁང་ད། དེ་ཨོ་པོ་ཟིཊ་ཁོ་རང་ལ། དེ་ད་ད། ནང་ལོགས་ཅིག་སྟོན་གོ་ལ། རྒྱ་ཆོག་གི་མེད་ཧང་མ་སི་ད་ཡ། ཡ་ད་ང་ཚོ་དེ། ཚོང་ཁང་གསར་པ་ཞིག་འདུག་དེ་ད། भैया, हेलो। हाय। ओ, कैसा आ रहा है आदमी? हाँ, आदमी एकदम बढ़िया आ रहा है, आप लोग भी आ जाओ सारे। हाँ, फटाफट आना, दौड़ के आना, कलेक्शन बहुत नया नया है। स्टॉक आ रखा है शूज का, कपड़ों का, टी शर्ट्स का, आप लोग भी आ जाओ सारे। ཅ་ལག་དཔེ་ཡག་པོ་འདུག་ད། ཅ་ལག་དཔེ་སྙིང་རྗེ་མོ་སྟོན་ཤག་ཁོ་རང་ཚོ་གི་ར། ཀ་ལེག་ཤན་ཧང་གོ་ཀ་ལེག་ཤན་དཔེ་ཡག་པོ་འདུག बहुत अच्छा है कलेक्शन, देखो बच्चे का भी है, ये बच्चे का आइटम। यहाँ पर इंसान यहाँ पर है, हेलो। ད་དེ་ཨ་ནི་ཊི་ཤར་ཝ་རའི་ཊི་དཔེ་ཡག་པོ་འདུག་ང་ཏོ་ཕར་སི་ཊའིམ། मैं तो पहली बार आया। དཔེ་ཡག་པོ་འདུག་དེ་ཀུར་ཏ་འདུག་ད་འདྲ་མ་འདྲ་འདུག་ད་དེ། ཨ་ནི जो आएगा तो एक एक करके देखने को मिलेगा, है ना? अभी तो मैं जस्ट ऐसे ही दिखा दे रहा हूँ। एक एक करके सब। हाँ, आप लोग आराम से एंजॉय कर सकते, बहुत बड़ा है ये। कल वो भी है ना, ड्राई रूम भी है ना, वहाँ ड्राई रूम འདུག་དེ། ཨ་ནི་སྙིང་རྗེ་མོ་འདི་འདྲ་འདུག་དེ་ད་ཀའུན་ཊར་དེ་རེད་ཤག་དེ་པྲེས་རྒྱག་ས་ཚང་མ་དེ། ट्रायल रूम। सब कुछ है ना। खोल के कितना दिन हो गया? ये खोल के 6 महीने। हाँ, हमने तो पहली बार आया। 3-4 महीना हो गया। དེ་ཨོ་བི་ཛར་དེ་ད་ད། འཕྲོད་བསྟེན་སྨན་ཁང་ཁབ་ཏོ་ཨོ་བི་ཛར་དེ་ལ་འདུག་ལོ། ཀ་ལེག་ཤན་དཔེ་ཡག་པོ་འདུག་དངོས་གནས་ཁོ་ར་འདུག་ད་དེ་ད་ད་མ་ས་མར་ག་ཅི། དེ་ཡུ་ནི་ཀློ། ཡུ་ནི་ཀློ་བོ་དེ་ཀྱ་བ་ཡི། लुलु लेमन का बैग, लुलु लेमन का बैग है। अब हाँ, अभी ये कुर्ता उतार के जामा पहन के जाएगा, देखना। जामा पहन के जाए, कुर्ता इसको यहाँ पर टंगा के रख देना ना, बिक जाएगा कुर्ता। यही बेच देगा। है ना? ये कुर्ता आप लोग ऐसे भी कर सकते हैं। देखो, जो भी पहन के आएगा ना, वो पहन यहाँ रख दो, दूसरा पहन के जाओ। ཨ་དེ་དཔེ་ཡག་པོ་འདུག་དེ་ད་ད་ཅ་ལག་དཔེ་སྙིང་རྗེ་མོ་ཞིག་ནས། ཧང་གོ་དེ་ཚོ་ཁྲག་ཁྲག་འདུག་དེ་གཅིག་ལ་གཅིག་ད་ཐག་རིང་པོ་ལྡི་ལི་དུ་འགྲོ་དགོས་མི་འདུག་ད་དེ་ཀ་ལེག་ཤན་དཔེ་ཡག་པོ་སླེབས་ཤག་ཚོང་ཁང་དཔེ་གཙང་མ་གཙང་མ་རེད་ཤག་གཙང་མ་གཙང་མ། ཨ་ནི་ཕོ་གསར་སི་མར་ཅིག་འདུག་ད་དེ། रेड साइड नहीं लगाएगा तो अभी। नेता को वोट दे जे। नेताजी को वोट देना आज तो। नेता। हाँ, माँ, दे दो काल। ད་དེ་ད་ལྷབ། ཀ་ལེག་ཤན་ཁྲག་ཁྲག་འདུག་བས་དོ། ཁོ་ཚོ་ཡ་དུག་ལོག་དེ་ཏིས་ཡུ་ནིག་རེད་ཤག་དེ་ན་ཡོད་རྒྱུ་དེ་ཚོ། དེ་ད་དེ་པར་ཊི་ཝེར་རེད་ཚང་མ་དེ་འདི་སའིཌ་ཚང་མ། ཡ་ཡ་ད་ང་ཚོ་ཕུཊ་བོལ་ཤུས་ཉོ་ག་ལས་ཁོ་ཚོ་ལ་ཡང་ཕུཊ་བོལ་ཤུས་མི་འདུག་ར། ཡ་ཡ་ད་ང་ཚོ་ཚོང་ཁང་གཞན་པ་ཅིག་ལ་འགྲོ་ཡིན་ད། དེང་དུས་གྱོན་ཆས་ལ་ད་ཁོ་ཚར་གཅིག་འགྲོ་ཡ་ན་ཡང་ཁ་མ་ཞིག་རྒྱག་འགྲོ། ཁོ་ཡང་ང་ཚོ་ཆོབ་ཚོ་ཡོད་ད་ཁོ་ཡང་། ཁོ་ཡང་ཚོང་ཁང་ཡོད་ད་ཡང་། དེ། ཁོ་ཚོང་ཁང་ད་ད་བསོད་ནམས་ཕེ་ཤན་ཝེར་ལ་ད། ཕེ་ཤན་གཏིང་ཚ་བོ་དེ་ཚོ་ཡོད་ས་ད་ད་འགྲོ་ས་ད་དེ། ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚོང་ཁང་མང་པོ་བཙུགས་འདུག་ད་གསར་པ། ཚོང་ཁང་མང་པོ་བཙུགས་འདུག་ད་ལེ། ཡ་ད། ཨ་མ་ད། གཟུགས་པོ་ཡག་པོ་ཡོད་ན་ད་ད་འཇམ་མ། ད་ཆར་དུས་ཨ། ཤོག་གསར་པ་ལས་སྟོན་དེ་ཡ་གཅིག་སྟོན་ཤག་འདི་ན་ལ་ཡ། ཤོག་གསར་པ་ལས་ན་དངོས་གནས་ལས་མི་ལམ་སང་ཡོང་གི་རེད་ད་མགྱོགས་མགྱོགས། གོས་ཐུང་མཐུག་པོ་འདི་རེད། ལ། གོས་ཐུང་མཐུག་པོ་འདི་རེད་ག་རེ། ཇོ་གོས། ནང་ལོགས་ག་རེ། ཨ་ལས་ནང་ལོགས། ང་ཚ་ལས་རེད་ད། ཨ་མ་ད་ཅ་ལག་ས་ག་རེ། ཤམ་བུ་རེད། པྲི་ཝིན་ཊར་སི་ཊོག་རེད། འདི་དགུན་ཁ་ག་ཅི་རེད། དགུན་ཁ་མ་རེད། པྲི་ཝིན་ཊར། པྲི་ཝིན་ཊར་ཨ་ལས་དགུན་ཁ་ངེས་ནི། ཞེ་དྲག་མཐུག་པོ་མཐུག་པོ་མི་འགྱུར། ད་དེ་ཕོ་གསར་དེ་ཚོ་དེ། ལས་བྱེད་ཕོ་གསར་ཚོ་ཨ་འདི། དེ་ཡག་པོ་ལས་ག་ལེགས་རེད་དེ་གོས་ཐུང་དེ་ཇོ་གར། ཇོ་གར་དཔེ་ཡག་པོ་ལས་ཤི་དེ། ཨ་ནི་དེ། ཊི་ཤརཊ་H&M ག་ཅི། དེ་ཕུལ་སི་ལིབ་རེད། ཕུལ་སྟོན་དེ་རུང་དེ་གཅིག་སྟོན་དེ་དེ་སྙིང་རྗེ་དོ། ད་ང་ཚོ་ལས་བྱེད་དེ་ཚོ་རྒྱུགས་ཡོང་ན་ཡག་པོ་འདུག་ད་ཡང་འདུག་ལ། ཨ་ལས་དེ་འདྲའི་ཕུལ་སི་ལིབ་དེ་ཡག་པོ་དེ་འདྲ་ལས་ཤི་དེ་འདུག་དེ་ནི་ཀ་ལར་དེ་ད་སྙིང་རྗེ་མོ་འདྲ། ཁོ་ཅ་ལག་སྟོན་ད་སྟོན་བཞིན་པའི་སྒང་ལས་ཤི་དེ། ཨ་རོ་འདི་གཅིག་སྟོན་འདི་ཀ་ལར་སྙིང་རྗེ་མོ་འདུག་འདི་གོ། གེ་ལ་དེ་ཚོ་མང་པོ་སྟོན་ཉེ་བོ་ད་འདྲེ། ད་ང་ཚོ་རྡོ་བ་ལ་ད་དེ་ངས་ལས་བྱེད་འགྲོ་རེད་མང་ཆེ་ཨ་ལས། ཅ་ལག་ལས་ས་ལས་ཤི་དེ། གཅིག་དེ་ཡོད་རེད། ཨོ་ཚོ་ད། གཅིག་དེ་ལོ། ཀ་ལར་སྙིང་རྗེ། ཨོ་མི་འདུག་འདུག་སི་ཊོག་ལས། ཅ་ལག་ལས་དུས་ད་ད་སའི་ཛི་ག་རེ་དགོས་ཀྱི་ཡོད་ད་ཁོ་ཚ་ལ། ཅ་ལག་མང་པོ་དཔེ་འདུག་ད་དེ་རིང་། དེ་འདྲས་ཡིན་མདོག་ད་ད་དེ་སྐོར་དེ་འདྲས་ཡིན་མདོག་ལྷ་མ། ད་ད་ཡིན་མདོག་ཁ་བྲལ། རེད། ཁྱོད་རང་ལ་ད་ནི་ང་ཚོ་ལས་བྱེད་དེ་ཚོའི་མགུར་ད་འུ་ནི་འུ་རེད། 1500ལ་ད་འདོད་མ་བཅག་གི་རེད། ག་ཚོད་ཤ་རེད། 700། འདི་ཚང་མ་750རེད། སྐོར་རེ་རེ་ལ། ཨ་ལས། 750 50ལ་ལྟོས་གོ་ཁྱོད་སྟོན་དང་གཅིག་གཉིས་སྟོན་དང་། སྟོན་དང་འུ་ནི་ལས། སྟོན་གི་ར་ནི། དེ་ལྟ་དང་། འོ་དེ་ལས་ཨེ་འདྲའི་རེ་རེ་སྟོན་དང་དེ་ནི་མ་ཏིས་ད་ཏིས་སྙིང་རྗེ། ཆེ་ལ་བབ་རེད། གཅིག་ཉོས་ན་གཅིག་ཕི་རི། གཅིག་ཉོས་ན་གཅིག་ཕི་རི། འདི་འདི་འདི་སྟོན་དང་འདི་སྙིང་རྗེ་མོ་ཞིག་འདི་གཅིག་སྟོན་དང་། དངོས་གནས་ནང་འགྲོ་དུས་དང་དངོས་གནས། ཨ་མ་ཡིན། ཨོ་དེ་ད་ལྟ་དེ་བདུན་ཕྲག་གཉིས་རིང་ལ། རེད། བདུན་ཕྲག་གཉིས་རིང་ལ་ཨོ་ཕར་ཡོད། མང་མཐའ་ཟླ་བ་གཅིག་རེད། དེ་ཀ་ལར་འདྲ་མི་འདྲ། ཡ་ད་ང་ཚོ་དེ་ཚོང་ཁང་གཞན་པ་ཞིག་ལ་ཐག་སླེབས་ན། ཡ་དེ་ཨ་ཅག་བསོད་ནམས་ཀྱི་ཚོང་ཁང་རེད། ད་ཚོང་ཁང་གཉིས་ཡོད་རེད། གཅིག་མ་གི་བ་ལ་ཡོད་ར། གཅིག་དེ་ལ་ཡོད་རེད། ཡ་ད་ང་ཚོ་ཡ་Underground Shop རེད། ད་དེ་མིང་ལ་ར་དེ་ཚོང་ཁང་། ད་ང་ཚོ་འདུག་སེ་འགྲོ་ད། ཡ་ཨ་ཅག་ཧོ་ཏི་སི། དེ་ལ་ཕུཊ་བོལ་ཤུ་སི་རག་མ་སོང་། ཨ་ཚོ་ར་མ་སྤུ་གུ་ཅིག་མངགས་འདུག་ཨ། ད་ང་ཅག་ལ་ཕུཊ་བོལ་གྱི་སི་ཛན་དེ་རྫོགས་ར། ད་སློབ་གྲྭ་ནང་ཁུལ་ནས་སློབ་གྲྭ་ནང་ལོགས་ཕུཊ་བོལ་རྩེ་དེ་རྫོགས་ཚར་བ། ཧང་གོ་ཚང་མ་རྫོགས་ཚར་ཤག་ཡི་ག་དེ་ནི་མ་ཨ། ད་ཡ་ཁོ་རང་འཛིན་གྲྭ་གྲོལ་ནས་རྩེ་ཡོད་ར་སྙིང་རྗེ། ད་ས་ན་ཏྲ་རེད་ཤག་ད། འདིར་སྟོང་པ་སྟོང་རྐྱང་། ད་མི་ཚང་མ་ཚོང་རྒྱག་ག་འགྲོ། ད་མི་འདུག་དེར་ཉི་མ་ཚང་སོང་། ད་ཆུ་ཆེ་ཨ་མ་མ་གིན་ཡོང་། བབ་རེ་བབ་རེ་ད་མི་འདུག་ད་དེ། ཕྱུ་པ་བཙོང་མཁན་གཅིག་གོ་སྒོ་ཕྱེ་ཞིག་ཨིན་ཅེ། ད་ང་རང་ཚོ་ད། མོ་ཙལ་འགྲོ་ལ་འགྲོ་ལ་ད་མོ་ཙལ་འགྲོ་དེ། སྒོ་རའི་སྣ་འཛོམས་ཚོང་ཁང་ས་ད། དེ་ལ་ད་ང་ཚོ་ཧ་ཙིར་ད་རྒྱག་དགོས་རེད་ད་དེ། ཚོང་ཁང་དེ་ལ་ཧ་ཙིར་ཅིག་མ་རྒྱག་ན་ག་བ་འགྲིག་གི་ར་ནི། དེ། ད་ཅི་གཙང་པོའི་ཨོ་ལོ་བ་ལ་དེ། འདི་ར། འདི་ཅིག་ཉོ་བསམ་སོང་། མ་ཞིག་འུ་འདུག་ཟེར་ར། ང་སྤོས་འདི་པར་འདི་ག་ལ་སྤོས་ག་ལ་འདི་ཕྱིར་བླུག་གི་ཡོད། བོད་མིའི་སྤྱི་མཐུན་མཉམ་འབྲེལ་སྨན་བཟང་ལ་སྟེ། ཙན་དན་དྲི་མ་ཁ་འདུག་ཟེར། ད་དེ་རིང་འདི་ཅིག་ཉོ་ར། ཨ་ཧ། ཁྱོད་ག་རེ་པར་བཤད་འདི་ན་དྲི་མ་ཞིམ་པོ་རུ་ག་ཡི། སྤོས་པར་ཡོད་ས་རེད་ཁྱོད། ཨ་ལེ་མོ་རང་ཚོང་ཁང་ནང་ལ་སྤོས་འདི་པར་གྱི་ཡོད། དྲི་མ་ཞིམ་པོ་ཞིག་འདུག་ཌེ་ལར་ཧར་བལ་ཨིན་སེན་སི། ཨ་ལེ། འདྲ་མི་འདྲ་འདི་པར་ཡོད། ཨ་ལེ། དྲི་མ་ཞིམ་པོ་འདུག་ག་ཚོད་འདི་ལ། འདི་400་རེད། འདི་ལ་ཆུང་བ་མིན་ལ། འོ་ཡི་གོང་ཆེན་པོ་འདུག་ད་ཡ་400་ལ་ལྕགས་ཚོར་བེ་རེད་འདུག་ད་ཡ། ད་ཨང་གོ་ད་གིན་ཞོགས་ཀས་ནས་ཨང་གོ་ཚེ་སྡོད་ད་རག་སྟེ། དེ་འདྲའི་སྙིང་རྗེ་མོ། ཆེ་ཁ་ཁ་ཡ། དེ་ད་ཨ་ཅག་བསོད་ནམས་ཀྱི་ཚོང་ཁང་གཉིས་པ་དེ་ལ་རག་སྟ། ཡ་ད་འདི་ཨ་ཅག་བསོད་ནམས་ཀྱི་ད་ང་ཚོ་བིར་ལ་ཚོང་ཁང་གྱོང་ཆེ་ཡོད་མ་ད། གཅིག་ལ་གཅིག་གཅིག་ལ་གཅིག་ཡག་ཡོད་ད། ད་ཡང་དེ་ཀ་ལེག་ཤན་དཔེ་ཡག་པོ་ད། ད་དོ་སེ་ཀེན་ཌ་སེ་ཊར་ཌེ་རུ་ད་དེ་ད་དགུན་ཁ་ཅིག་ཡང་ཅ་ལག་གསར་པ་དཔེ་འོ་ལས་འདུག་ད་དེ་མཐུག་པོ་མཐུག་པོ། ད་ཁོ་ཚོ་སྦྱར་ད་སྦྱར་བཞིན་པའི་སྒང་རེད་ཤག་གོང་ཚད། ཀ་ལེག་ཤན་ཁྲག་ཁྲག་རེད་ད། གང་ད་སྤུ་ག་ཅིག་ད་ག་རེ་གོ་གོ་ཡོད་རེད་ད་དེ་ནི་ཡང་། ད་དེ་རིང་ངས་ཁྱེད་རང་ཚོ་ཚང་མ་ལ་འདི་ཚོང་ཁང་འདི་ཚོ་སྟོན་བཞག་ཡོད། ང་ཚོ་དེ་ཞོ་དོ་ཧང་གོ་དེ་དྲག་སོ་བ། དེ་ལ། དེ། འདི་ནི་ཡར་འགྲོ་ར་ལེ་ཌིས་ག་ཅིག་བུ་མོ་ག་ཅིག་འདི་ནི་ཡར་འགྲོ། དེ། ཚོང་ཁང་། ད་དེ་མི་རྒྱུད་ལ་བསྐུར་ན་ག་འདྲས་བསྐུར་དགོས་རེད། སོ་སོ་སྦྱར་ཡས་ན་བཅར་གྱི་ཡོད་ལ་སྟེ་ཨེམ་ཨར་པི་རེད། ཡ་གི་ནི་སེ་ང་བྲིས་དོ་700་བྱིན་ལ་སོང་ཡོད། ཁོ་རང་ནང་ལོགས་བྲིས། ཡ་གི་མི་རྒྱུད་བཏང་ཤག་ལ་ད་སྤྲད་ཡིན་ལེན་ད་ལེས་ལ་ལོ་ཨ་མ་མི་རྒྱུད་སྐད་རྒྱོབ་སྐད་རྒྱོབ། ད་དེ་ཡང་ཚོང་ཁང་དེ་ག་བ་ཡོད་ལབ་ན་དེ། སམ་བྷོ་ཊ་སློབ་གྲྭ་དུ་ཨ་དེ་གི་ཨོ་པོ་ཟིཊ་ལ་ཡོད། རྗེས་མ་སྐེ་ནར་བསྐུར་ཤོག་ད་700་ཅིག་ལ། དེ་ནས་ཡར་འགྲོ་ན་དེ་བུ་མོ་བ་ཅིག་ཀ་ལེག་ཤན་ཚ་བ། མ་རེད་700་ཅིག་ལ་དེ་ཁོ་རང་ཚོ་རྒྱབ་སྐྱོར་མ་རེད། ཁོ་རང་དེ་རྒྱ་གར་ཁོ་རང་རྒྱབ་སྐྱོར་རེད། Hours later. ད་འདི་ནས་མར་ལམ་ཁ་ཡག་པོ་མེད་དེ། འདི་ནས་ཕར་འགྲོ་དེ། ད་ག་འགྲོ་གི་རེད། འདི་ནི་མ་རེད། གོམ་པ་རྒྱབ་འགྲོ་འདུག་གོམ་པ་རྒྱབ་འགྲོ། གོམ་པ་རྒྱབ་འགྲོ། ད་སྦག་སྦག་དེ་བཀག་ཤག་སའིཌ་ལ་སའིཌ་ལ། ཨི་སི་ཡ་སི། འགྲོ་རྒྱུ་ཤག་ང་ཚོ་ནེ་པ་ཅིག་སླེབས་སོང་། ད་ང་ཚོ་འགྲོ་ཡ་ད་ལོ་མ། སྤང་གི་ལོ་ཁོ་ཏོ་དེ། ཨོ་ད་དེ་ནི་རེད་ཅེ། སྐུ་ཊི་དེ་ལ་བཞག་ཡོད་ར། ད་དེ་ནི་མ་ད་ངེད་ཀྱི་ཁྲིད་དགོས་ས་ཆ་སྐྱིད་པོ་ཅིག་ལ་དེ། དཔེ་སྐྱིད་པོ་ད་དེ་ནི་མ་འགྲོ་ར་དེ། རེད་རེད་ལ་ཨ་ཙི། རེད་བྱས། དེ། འགྲོ་ད། ཧེ་ཀྱི་བར་ཕ་གས། ནི་ཕ་འགྲོ་ཤོ། ནོ་རེད་རེད་འགྲོ་ད་ད་དུས་འགྲོ་ཕ་བི་འགྲོ་ར་ནི། མ་རེད་ལེ་མ་རེད་ལེ། ཨ་ཙི། ཨ་མོ་ཡ། དེ་ཆུ། ཨོ་ད་ང་ཚོ་འདི་ད་ལྟ་དེ་གོམ་པ་རྒྱག་དགོས་ར་ནི། དེ་ཅི་ལ། མ་ངས་གོམ་པ་རྒྱག་ནས་རྒྱུ་ལེན་པ་ག་ཟེར་ན་འདི་ནི་མ་ཨོ་སི་མང་པོ་འགྲོ་འདུག་ང་ཚོ་ས་པ་མེད་པ་དུ་འགྲོ་བར་ཕ་གི་ཁང་པ་ཞིག་འདུག་གོམ་པ་མང་པོ་རྒྱག་ནས་འགྲོ་འདུག་ཡ། ཡང་པ་ར་པ་ར་ལམ་ཁ་ཡག་པོ་མི་འདུག་ར་ཡ། ལམ་ཁ་དཔེ་ཊའི་ནི་རེད་ད། དཔེ་ཆུང་ཆུང་རེད་ད་ལམ་ཁ་ད་ད། རྡོག་རོ་ཡོད་མང་པོ་འདུག་ར། ད་འདི་ནི་ཕ་ནི་འདི་ག་སྤོ་ཏུ་ལ་འདི་རྡོག་རོ་འགྲོ་རེད་ཤག་ཡང་པ་སི་ནི་ཡག་པོ་འདུག་ངས་བསམ་སོང་ཨ་ཚེ་རིང་མ་ཁྱོད་རང་གོམ་པ་རྒྱག་ནས་ཤོག་ལབ་ཡིན་པ། ངས་སྦག་སྦག་དེ་ཁྱེར་ལོག་སོང་། ང་འདི་ག་སྦག་སྦག་དེ་ལོག་བྱེད་སྟངས་ཤེས་ཀྱི་མི་འདུག་ཡ། ད་ང་ད་ལམ་ཁ་ཨེ་འགྲོ་ད། ད་སྦག་སྦག་ཕ་གི་པ་ར་ནས་བཏང་ལེ་ར་སི་ད། ཁྱེད་ཚོ་ང་བྷི་རེག་དེ་མ་ཐུབ་ན་སི་ད་འགྲོ་ད་བ་ལ་ཡི་ཤི་རྒྱ། ཡ་སྦག་སྦག་དེ་ལ་བཞག་ཡ་བའི་ཞེ་མཁན་འགྲོ་ཆི་དེ། ཉག་ཅིག་སྦག་སྦག་མ་ར་ཡ། ཡ་མིའི་སྦག་སྦག་ཕ་གི་བཞག་ལ་ཁ་ཆི། ཉང་སར་ད་ང་། བྱས་ཙང་ང་། དེ་གཞོན་ནུ་ཚོ་ཚ་བོ་དཔེ་འདུག་དེ་དེ་དེ། ཉི་མ་ཨ་འགྲོ་ཤི་ད་དེ་དེ་རྡོག་རོ་གོ་ར། ཕར་སི་ཊའིམ་བཏང་གི་འདུག་ད་ཡིན་འདྲ་གང་། རིས་ལན་རེད་ལེ། དེ་ཡིན། ད་ལོ། ལམ་ཁ་བེ་འདྲ་ཞིག་གཅིག་པུ་ད་ང་རྐང་པ་བཙུགས་བཙུགས་ངས་བཏང་ཐུབ་ས་རེད། ད་ང་དེ་བཏང་ཐུབ་འགྲོ་བྱ་ཡ། སྨོན་ལམ་རྒྱག་ལོ། ཨོ་མ་པེ་མོ་ཁྱེད་མ་བྱུང་། ཡ་རིང་འཐེན། ཡ་འཐེན་ཡོད། ཡ་འཐེན་འོ་དུས། ཡ་ཤུགས་ཆེ་འཐེན། ཡ་འཐེན་ཤུགས་ཆེ། འཐེན་ས་ཡང་ཁོང་། ཡ་ད་འགྲོ་ད་ལག་པ་ཤེས་ད་ཚོ་ཕེ་ཚོ་ཨོ་ཐོབ་གོ་ར། ཨོ་མ་པེ་མ་ཧུ། ཨོ་མོ་ཨོ་མོ་ཀུ་ཅུ་སུ། ཨོའེ། ཨོ་བ་ཀེ། ཨོ་མོ་ཀེ་ལོ་སོ་སོ་གུ་ད། ཨ། ཨོ་མོ་ཨོ་མོ། ཨོ་མོ་ཀེ། ཀུ་ཅུ་སུ། དེའུ་དེའུ་དེའུ། དེའུ་ཀེ་ཨ་མེ། ཨ་རེ་ཨ་རེ་ཨ་ཏེ་སོ་དེའུ། ཨ་ཞི་ཡུ་དེ་ཡ་ར། ཨ། ཝང་ཏོང་ཏོང་དེ་ཝེ་ཅུང་དེ་ཀེ་ར་ཞི་ཞི་ཀེ་ར་ཏི་ཅམ། ང་རེ་དེའུ་དེའུ་དེའུ་ལ་ཨ་ལ་ཨ་ཏེ་སོ། དེའུ་ཆེ་དུ་ཕ་རི་ཆུ་རི་ཆེ་ར་ཞི། དོ་རུ་ར་ཚང་མ། ཨ་ཡ་དུ་ད་དོ་རུ་ལེ་དུ། མ་འདི་མོ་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 མ་འདི་མོ། ཨ་འདི་ནི་ཁ་འདི་ནི་ས། འགྲོ་ཡ་ད་འདི་ནི་ལོ་ས་ལ། བཞག་གི། ད་ཐུར་རེ་བཞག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 ་གི། དེ་པུ་ལིས་དེ་བཞག་ཨ་ཡོ། པུ་ལིས་དེ་ཡེ་དེ་བཞག་ད་དེ། ད་འདི་ནི་ཐག་ཉེ་བོ་ལེ་ས། ཏིས། མོ་ཀྱེ་ལ་ང་ཞེ་ན་ཚ་སེ་དུ། དེ་ད། ལས་ཀ་བྱེད་ཉག་དེ་བཞག་ས་ཆ་འདི་སླེབས་ཡིན་ད་ཟ་མོ་གི། ཟ་མོ་གི་ད་ས་ཆ་འདི་ཁེ་སོ་ད་མ་འགྲོ་ཡ་རེད། ད་གཙང་པོ་ཙམ་འགྲོ་ཡ་རེད་ང་ཚོ་གཉིས། དང་པོ་ཁུ་ཀྱོག་ཅིག་ལ་ཁེལ་འདུག་ད་ཟ་མོ་གི་རེད། ནམ་མཁའ་ཞེ་ན་ཚ་ཞིག་དེ། ཨོ་གི་འགྲོ། དང་པོ་ཡིན་འདུག་ཨ་ལེ། ངས་བཏང་ནས་འགྲོ་ར་འོར་དོམ་གོ་ར། ཡ་མ་སྐྱིའུ་ཞུ་བར་ད་འདི། ས་ཆ། ཞྭ་མོ་འདི་ད་གོན་བར་ད་ང་ཞྭ་མོ་གོན། ང་ཞྭ་མོ་གོན་གྱི་ལས་གོན་པར་ཁྱོད་ལྕགས་པོ་བུད་དུ་ལས་མོ་ར་ལམ་སང་གོན། ཞྭ་མོ་གོན་གོ་ར་སེབ་ཊི་ར། ཨེ་ལས་ཟ་གི་ཏོག་ཞྭ་བ་ལས་མོའི་ཆུ་དུ་འགྲམ་ལས་ན་ཡིན་ནི་ཆི། ཨ་ཡོ་ཅིག་ཞེས་གེ་སེམས་པ་ནང་དང་སེམས་པ་སྡིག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 ་བྱེད་ཀྱི་འདུག་ད། དཀོན་མཆོག་གསུམ། དཀོན་མཆོག་གསུམ་ལས་བ་ཡ། ཡང་གོམ་པ་རྒྱག་ཉོབ་སེ་ཡ་ཐག་རིང་པོ་ཞུ་གོམ་པ་རྒྱག་འདུག་ཡ། ཞེས་ཨ་ཅི་འདྲ་བོ་ཞིག་ཨ་ང་མ་ཡིན་ཁྱོད་རུ་རུ་ལ་མ་ཁྱོད་ཕ་ཁྱོད་ཚུ་ཁྱོད་ཨོ་ཅི་ད། ཨོ་ང་ཞེས་ད་ད་བབ་ན་ཏག་ཏག་རེད་ས། ད་ཡང་འགྲོ་ས་རེད་ས། ན་ཡིན་ཅི། ཡ་ཡ། ཊུ་ཐི་རི་ལ་ད་ཕ་སྟོན་ཨེ་འདྲ་བྱེད་ད། ཝན་ཊུ་ལ་ཨ་ཅེ་ལམ་སང་ལག་པ་ནི་བྱས་ཕ་སྟོན་ད་ཡིན་ད། ཝན་ཊུ་ཐི་རི། ཝུ། ཡེ། ཝའོ། འདི་ཁྱུ་ཡོད་རེད་ལ་ཡི་དེ། ད་ངོ་མ་ང་ཚོ་ར། དགུན་ཁ་གཅིག་ང་ཚོ་དེ་ལ་སྤུ་གུ་ཆུང་ཆུང་སྤུ་གུ་དེ་ཚོ་ཟླ་བ་གཉིས་གུང་སེང་། ཟླ་བ་གཉིས་གུང་སེང་ལ་ར་སྤུ་གུ་དེ་ཚོ། ངའི་གི་ངོ་ཤེས་པ་སློབ་གྲྭ་བུ་མོ་ཅིག་ཕྱི་རྒྱལ་ལ་ཡོད་རེད་ད་ར། འོ་དེ་གི་སྙིང་རྗེ་སྤུ་གུ་དེ་ངན་དེ་ཚོ་ལ་ཨ་ནི་པིག་ནིག་འདྲ་ཅིག་ཁྲིད་ན་འགྲོ་ཞིག་ལབ་ས་ད་ར་ཡ། བསམ་ཚུལ་འདྲི་རོགས་བཤད་ས་ཡ། ང་ཚོ་ལྟ་ག་སླེབས་དེ་ལ། ལྟ་ག་སླེབས་ད་ཨ་ཕ་གོང་ཡོད་ཆེན་པོ་ལས་ད་ང་ཚོ་ཕྱི་ཐོ་ཡོད་མ་རེད། ཁ་ཅིག་ལ་དཔེ་གོང་ཆེན་པོ་ལ་ཡོད་དུ་ར་བསྡད་ས་དེ་ཚོ། ཅིག་ད་ཁོ་ཚོ་ད་སྦག་སྦག་དེ་འདྲ་བཏང་ནི་ལས་ཤི་དེ་ད་དེ། ང་ཨེ་འདྲ་བཏང་ཤེས་ཀྱི་མེད་ར། ང་ད་ཡང་ཞེ་ས། ང་ཚོ་སྦག་སྦག་ཕ་གིར་བཞག་ཨ་ནི་ཨ་ཅག་གཉིས་ཚུར་སླེབས་རེད། ད་དཔེ་སྐྱིད་པོ་ཡོད་རེད་དེ། ང་ཧ། ད་དེ་པིག་ནིག་བཏང་ག་ཡིན་ན་སྐྱིད་པོ་ཡོད་རེད། रास्ता बहुत खराब है ना। बाप रे। अभी रेस्टोरेंट खुला है कि बंद है? क्या? रेस्टोरेंट लोग। खुले, खुले हैं सब। अच्छा, खाने पीने को मिलेगा है ना? अच्छा, यहाँ जोग होता है, जोग। हाँ। अब तो कम हो गया। कम हो गया। པགས་པ་ལོར་པགས་པ། དེ་ལྟར། ཨུ་ཧུ། ཨུ་ཧུ་ཧུ། ད་དེ་དེ། སྐྱིད་པོ་ད། ད་དང་པོ་ང་ཚོ་གཉིས་ཆུ་འགྲམ་ལ་ཏིས་བྲོས་ད་ཆུ་ལག་པ་འཆང་། ཆུ་ཏིས་ལག་པ་འཆང་། ར། སྐར་མ་གཅིག་ཨུ་ཧུ། ཨ་ཙི་མ་ཨིན་ཇོའི་བྱེད་དོ་ལ་དེ། ཆུ་ཨིན་ཇོའི་བྱེད་དེ་ཞེ་ད། ཆུ་ཆུ་དེ་ཨ་རེ། ཨ་རེ། ཨ་རེ་ཆུ་དེ་དེ་སི་པི། ཨ་རེ་པའི་ཐོག་ད་དེ། ཆུ་དེ་དེ། ཨོ་ཆུ་དེ་དེ་དེ། ཨ་ཧ་ཧ། ཆར་པ་རྒྱག་སོང་། ཝའོ། སྐྱིད་པ་ལ། ཆུ་སྟེར་བ་ལ་ཕ། སྐྱིད་པོ་འདུག་ད་ཚེ་མ་ཡི་གེ་སྦྱངས་ཏེ་ཞེས་པ་ཡ། ང་གོ་འཇུག་ང་གོ། འདི་ལ་འཛུལ་བ་འགྲོ་ཡ་ད་ང་། འདི་ལ་འཛུལ་ཡ་ད། ཨ་ཚེ་མ་ཡི་ངས་ཨ་ཅེ་ད་ལྟ་བི་ཌིའོ་ཅིག་བཟོ་གོ་ར། འདི་ང་ཨིན་སི་ཊ་ནང་བླུག་ཡ་ཡིན་ར། ད་ལྟ་འདི་ད་ངས་འདི་ཡུ་ཊུབ་ནང་བླུག་ཡ་འདི་འདི་ཡིན་ད། ད་ང་འདི་ནང་འགྲོ་ཡ་ཡིན་ད། འདི་ནང་འདུག་ཅིག་ནས་འཛུལ་འགྲོ་ཡ་ད་ཡི་ཆུ་འདི་གོ་ཅིག་ཡིན་ནོ། ཀྱང་སྟོན་གོ། ཕའི་ནལ་ང་གོ་ལི་འདི་ལྟ་ཡ་ད། ད་རིས་ག་ལ་འགྲོ་ཡ་ད། དང་པོ་འདི་དགུ་བཅུ་བཏང་གི་ད་ལྟ་ཡ་ད། ད་ང་འཛུལ་སྐྱོད་འཛུལ་སྐྱོད་བླུག་ར། འཛུལ་སྐྱོད་རྒྱབ་པ། ཡ་ད་ང་འདི་ན་འཛུལ། ཨོ་ཆུ། དེ་ད་ད་ག་འདི་ལ་ཚུད་ད་དེ། ཞིག་ནི་ལ་དེ། དོ་དེ་གུ་ཅི་ཏང་མ་རེད། Oh my God ང་ཞིག་འདུག་དོ་དེ་མ་རི་ག་ཆི་ད་དེ། ཨོ། ཞེད་འདུག་ད། སེམས་པ་ན་ལྡིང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 ་བྱེད། ཨོ། བ་དེ་ན་ཆུ། ཨོ། རྐང་པ་བཞག་ས་མི་འདུག་ཡོད་ས། འདི་འགུལ་སྐྱོད་བཏང་གི་རེད་བསམ་པའི་ཞེད་ནས་ང་། འདི་ད་འགུལ་སྐྱོད་བཏང་ཡ་ད་ཅང་སོ་ར་མི་འདུག་ད། ཞེད་སྣང་ཚ་ཤི། ནང་ལོགས་ཚོར་བ་འོ་ར་ལོག་ཨ་རེ་ཤི། འགྲོ། ད་ང་ཚོ་ཕ་ཡ་རེ་སི་ཊོ་རེན་ཊི་ལ་གཅིག་འགྲོ་ཡིན། ཨ་ཀིན་ཅེ་ལེ་མི་འདུག་ཨ་ར་ཁོ་ཡིན་ན་ང་ཞེ་ས་མ་ན་མ་ཀ་ཀིན། མི་རྒྱ་མི་འདུག་ད། མི་རྒྱ་མི་འདུག་དེ་རིང་ང་ཀ་ཀིན་འདུག་མི་འདུག་གས། ཁྱོད་རང་གཏོང་མི་འདུག་འདི་གཏོང་གཏོང་ཟེར། ང་རང་ཟ་ཁོ་གས་ཡིན། ཨོ་ཀེ། ཤོ། ཨམ་འདྲ་ཡོད་ཀྱི་དོ་མ་མ། ཆུ་ལོག་གི་དལ་སྐྱོར་དང་ཆུ་ཆེན་པོ་ང་། མི་བཏང་སེ། ལོག་ཐོང་ནང་ལ། ངས་དེ། ཕར་ཕར་རྩ་དང་ལག་པ་ཅང་པེ་པ་ཡོད་ལ། ཡ་ད། ཟམ་པ། རླུང་བུ་སྐྱོད་ལ་བ། རླུང་བུ་སྐྱོད་ལ། རླུང་བུ་ཨ་འདི་སྐྱོད། རླུང་བུ་འདི་རེད་ཤག་ཨེ་སི་གི་རླུང་བུ་འདི་རེད་ད། ཨེ་སི་ལ་ལོག་སོང་ར་དེ། ཨེ་སི་ལ་ཡག་ག་ཨོ་ད་ཚང་མ་ཤིང་ནགས་འགྲོ་ད། རི་ར་ཡོད་ཚང་མ། སྐྱིད་པ་ལ་དངོས་གནས་ཁོ་རང་། ག་ཚི། ཨོ། ད་ཁོ་ཚོ་ལས་ཀ་བྱེད་མཁན་བྱུང་བ་རེད། ཡ་ད་དེ། ཨ་མ། དེ་ད་གྲང་མོ་གྲང་མོ་ཡོད་རེད་དེ། ཨ་ཆུ་གྲང་ང་ལ། གྲང་མོ་གྲང་མོ་འགྲམ་པ། གྲང་མོ་གྲང་མོ། ཡོང་ཆུ་ད། བཏུང་ཆུ། ཨ་ཆུ། ཀ་ར་ཏི་ཀོ་ར་རྒྱ་ཡ་ཅ་ཨ་སྦྱར་ཏེ་ཨ་ཕྱིན་ན་འདི་ཕྱིན་གྲང་མོ་གྲང་མོ། ཡ་ད་ཅི་འགྲོ། དེ། ད་ཡི་ཆུ་འདི་དེ། ཆུ་ཆར་ལ་ཡོད་ཀྱི། ཨ་མ། སྦག་སྦག་བཏང་ནས་སླེབས་མེད་ད་ང་ཚོ་ཡིན་ད་འདོད་དེ་མ་འགྲོ་བསྡད་ཡོད་ད། འདི་ཕར་འགྲོ་ན་འདིར་ད་རེ་སི་ཊོ་རེན་ཊི་གཞན་པ་དེ་སླེབས་ད། དེ་སྐྱིད་པོ་རེད་འགྲོ་འགྲོ། སྦག་སྦག་བྱེད་རྒྱུ་དེ་ཕར་ཡོད་རེད། ཨ་ཧ། ཡུལ་ལྗོངས་སྐྱིད་པོ་ཞེ་པོ་ཅིག་སླེབས་སོང་ལེ། ད་ང་ད་རྒྱ་གར་དེ་ཚོ་ད་ཧ་གོ་བ་རེད། འོ་མ་སླེབས་ཚར་ཏེ། Crazy Club Camp རེད་ད། Crazy Club Camp། རེད་ད། རླུང་བུ། ཨ་མ། ཨ་ཧ་ཧ། ཡ་ད་ང་ཚོ་ཨིས་ཀོ་སྐར་མ་གཅིག་གོ་ཨ་ཅི། ཡ་ད་ང་ལ་བི་ཌིའོ་རྒྱག་མཁན་མི་འདུག་ཨ་ཅག་ཕོན་ལས་འགྲོ་ཟེར་ང་ལ་རྒྱག་ད་ལ་མི་འདུག་ཡ་ད་ང་ཚོ་འགྲོ་ཡིན་ད། འཛུལ་འགྲོ་ཡིན་ད། ལ། ཨོ་ཁེ། ཕི་ལིང་ཁོ་ར་ལོགས་ཀ་ཞིག་འདུག་ལེ། ཨ་ཧ། ཡ་ད། ཅིག་གསུངས་ད་བྱས། ཡ། དེ་ནས་ང་གཉིས་རི་སྒང་ལ་སླེབས་པ་དེ། རི་སྐྱིད་པོ་ཅིག་ལ་འདུག་ཕྱིན་ལེ། དེ། ད་ཁ་པར་བཏང་བསྡད་ཤག་ཨ་ཙི་སྒྲོལ་མ། ནས། Crazy Club། ཡ་ལགས་སོ། བོད་པ་དར་ལྕོག་བོད་རྒྱལ་ལོ། རླུང་ཡག་དྲན་སྐྱེས་ཏེ། ཀ་ཅིག་ད་ཡ། ལས་ཀ་ཚར་རེ་མི་ཡོད་ཤི། ཡ་ད། काटता नहीं है ना? नहीं काटता है मैम। काटेगा तो मेरे पास तो मीट नहीं है उसके पास। कितना खराब है देखो। काटेगा तो इसी को काटना चाहिए ना, थोड़ा हड्डी मुंह में मिलेगा वो ना। मोटा मोटा लोग ज्यादा काटते हैं ना? ཞེ་ན་ཞེ་ཁྱི་ཞེ་ན་ཚ་ལོ་ཞེ་ན། དེ་དེ་ས་ཤོན་འདི་ནང་ལོ་དེ། ང་ཚོ་མང་པོ་སླེབས་ཚར་ད་དེ་ལ། ད་སྙིང་རྗེ། ནི་ལ་མ་ཤིང་དེ་ནི་ཅང་། ཤིང་གི་རྐང་པ། ཤིང་ག་ཅི་ད་འཛུལ་འགྲོ་དེ་དྲིན་སེ། ང་ཚོ་ཡིན་འདུག་ད། འདི། ངོ་མ་ང་ཚོ་ཐེངས་མ་གཅིག་གང་ལ་འགྲོ་ཡིན་སེམས། རེད། ད་ཆུ་འདི་གི་རྐྱེན་གྱིས་སྙིང་རྗེ་ཞེ་དྲག་ཡོང་གི་ཡོད་ས་མ་རེད། ད་ང་རང་གཉིས་དེ་ལ་དེ་གས། དེ་དེ་གས་ཕར་འགྲོ། ནང་ལ་དེར་སྐྱིད་ད་ག་མི་དེ། དེ་ལ། ཡིན་པ། ཡ་ད་ང་ཚོ་ཡི་ད་གི་ངས་འདི་ཉོས་ཡིན་པ་ད་གི་མོལ་ནས་ད་ཅཊ་པ་ཊ་འགྲོ་ཟེར་ཡ་ཅི་ག་ཅི་ག་ད་ཆུ་ནི་ཕ་ནས་ཉོས་ནས་ཁྱེར་ལེ་དེ་ཡང་གོང་ཆེན་པོ་འདུག་ད་ཚང་མ། མེ་གི་རོ་ཅིག་ཀྲུ་མ་ཅིག་ཟ་བ་ཡིན་ནའི་ར། ད་སྒོར་མོ་80་ད་འདྲ་རེད་ཤག་ང་གཉིས་ཁ་ལག་ནི་རྗེས་ལ་ཕར་ཟ་ཡ་རོ། ང་མ་ཁ་སྐོམ་ཤེས་སོང་། དེ་གི་དེ་པོ་རོ་འདྲ་དེ་གྲོགས་ཐག་གཏོང་གི་མིན། གྲོགས་ཐག་གཏོང་མི་འདུག་ད་ལྟ་ང་གཉིས་གོམ་པ་རྒྱག་སླེབས་ན་ཨ་ཅག་ང་གཉིས་ད་འདི་ཕར་བསྡད་དེ་ཟ་བ་ཅིག་ནང་ཁ་ཞུ་ན་ཚོགས་འདུག་ཡོད་འདི་ནས་ཡར་རྒྱབ་ལོགས་དེར་འགྲོ། རྒྱབ་ལོགས་ལ་འདི་ཡོད། སེམས་ཉིད་ལོ། སྦག་སྦག་རྒྱག་ས་འགྲོ་དང་འོ་འདི་ཡོད། སྦག་སྦག་ད་བཞག་ཡོད། ཐྲི་ཨི་ཌི་ཡཊ་གི་སྦག་སྦག་དེ་ཡོད། ན་དེ་ན་ཨ་ཅེ་ཨ་གཉིས་ཀྱིས་འདི་ང་ཡ། ལེ་མོན་ཊི། ལེ་མོན་ཊི་བཏུང་། རྒྱབ་ལོགས་ཟ་ཁང་གཞན་པ་ཅིག་འོ་འདི་བཏུང་ར། ངོ་མ་ཡིན་ན་འོ་འདི་ལ། སྦག་སྦག་བྱ་ཡོད་ད་སྦག་སྦག་ཡོད་མེད་ཧ་གོ་སོང་། བོད་པ་དར་ལྕོག་ཚང་མ་འདི་ཅི་ཤི། རྫོགས་ཤི་དོ། མཇུག་མ་ཡང་བོད་པ་དར་ལྕོག་ཞིག་རག་སོང་ན་འདི་ལ་སྤྲད་འོ། ཁོ་རུ་རེ་ཙ་ཤི་ད་འདུག་ག་ཁོ་རང་ཅིག་རེད། ཁོ་ནུ་ད་གང་ཞེ་དྲག་གོ་སོང་། སྙིང་རྗེ་མོ་འདུག་ད། ཨ་འདོན་འདོན་ཆུ་ག་ཅེ་ཇིན་ཇར་ཧ་ནི་ལས་སོང་ང་ད་དེ་ཇིན་ཇར་བླུགས་མེད། ཨམ་དེ་ས་ཡང་ཇིན་ཇར་ནོ་ཇིན་ཇར་རེད་ད་ཡང་། ད་བཏུང་དེ་ཊེསི་ག་འདྲ་ད་ཅིག་ལྟ་དགོས་ད། ཨ་འདི་ཧ་ལས་ཡག་པོ་མི་འདུག་ར། 10%ནས་ག་ཚོད་སྤྲད། 10%ནས་2%མ་གཏོགས་སྤྲད་མེད། ནས་ལས་ཞིམ་པོ་སྤྲད་མེད་ད། པེ་ཤ་སྤྲད་ས་ར་ད་འདུག་ར་འདུག་རེད་ད་ག་ཚོད། ད་གོང་བབ་གུར་ད་གོང་ཁྲིད་རྒྱུར་ད་དེ་ཞིམ་པོ་སྤྲད་མི་འདུག་ལ་ད་ངས་ཅིག་ཅིག་ད་ང་ད་བཏུང་རྒྱུ་ད། ངས་ཅིག་དེ་ལས་འདི་ཡོད་མ་རེད། ད་ཅིག་ད། ཉ་ལྟེ་ཞིམ་པོ་འདུག་ཡ། ཉ་ལྟེ་ཞིམ་པོ་འདུག་ཁ་ཅིག་ད་ཧ་ནི་ཉུང་དྲགས་ཡིན་འདྲ། གར་དུ། ཨ་ནི་ཨ་ནི་ཏག་ཏག་བླུགས་ཤག་དཀྲུག་དཀྲུག་བཏང་དགོས་ཀྱི་རེད་མིན་ན་ཚང་མ་སྤྲད་ལ། མང་མོ། འདི་ག་རང་རེད། ཨ་ནི་ཉུང་དྲགས་ཡིན་གྱི། པོ་སྐྱིད་རེད། ད་འདི་སྐད་ག་འདྲ་སྐྱེ་ཡོད། ཀྲང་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 ། ཨ་ཅོ་རྗེས་ལ་ནང་ཕྱི་ལོགས་འདི་ག་རུ་པྲན་ཏྲལ། དཔེ་སྐྱིད་པོ་རམ་ཅོ་ལ་འདི་གོ་ན། སེམས་པ་ད་ག་འདྲ་བདེ་གི་འདུག་སྐྱིད་པོ་འདུག་མའིན་ལ་བའི་ཐེ་ར་པི་སྐོར་དང་ཚོ་ལ། ང་ད་ཐེ་ར་པི་མང་པོ་ཡོད་ལབ། སྐད་རྒྱབ་པ་ཚོ་ཐེ་ར་པི་ཐེ། ང་10%ནས་8། ང་8དངོས་གནས། ང་དེ་ཤི་ན་ཤི་མི་འདུག་དཀྲུག་དཀྲུག་བཏང་ལ་ཨ་ཅེ་ཁྱོད་ཐུ་མར། དཀྲུག་དཀྲུག་བཏང་ཡིན་ལ་ད་རང་ངོ་ཤེས་མི་འདུག་ལེ། ད་འདི་རེད་དེ། སི་ཀུ་ཊར་ད་ཕ་གི། ཨོ་ད་འདི་སྐྱིད་པོ་རེད་ད་དེ། ཁང་པ་འདི་ག་ལ་ཨ་ཅེ། ཕ་གི་འགྲོ་གིན་ད་ཚུར་མ་ཡིན་དེར་དགོང་ད་དེ་ཉལ་ད་ལོ། ལོ་ལོ་ལོ། ཡ། हाँ जी, जो पीछे चला देना आप वहीं से। ཡ། ད་དེ་རིང་ཨ་ནི་དེ་ཉལ་རེད་ལེ། དེ་རིང་ཁྱིའུ་ཏང་རེད་ལེ། དེ་རིང་ང་ཚོ་གཉིས་ཁང་པ་འདི་ལ། ཨོ་ངའི་ཁྱིམ་ཚང་གི་པར་ད། ལེ། ཨོ་ཁྱིམ་ཚང་ག་དེ་ད། ཝའོ་དེ། ཨེ་མེ་འོ་དེ་ཤ་ཅི་ད་ལྟ་འདི་ནས་འགྲོ་ར། ཚུར་ཤོག་པའི་ཐི་རི་ཨི་ཌི་ཡཊ་ག་ཅི་པགས་པ་འདི། དེ་ཡང་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བ་ག་འགྲོ་བའི་ལས་ག་དེ་འགྲོ་ཡི་སྙོམས་པ་རེད་ལེ། དེ། ད། བོན་ཕ་ཡར་བཏང་ས་རེད་ཤག་དེ། བོན་ཕ་ཡར་ཡེ་ལེ་དེ། ད་ངས་ཐི་རི་ཨི་ཌི་ཡཊ་གི་སྦག་སྦག་དེ་ཁྱེད་ཚོར་སྟོན་ག་དེ། ད་ཞོན་ཡར་ད། ད་འགྲོ་ཡར་ད། ད་ཚུར་མ་དེ་པར་འདི་བྱས་མེད་ལེ་དེ། བི་ཌིའོ་རྒྱག་མེད་ལེ་དེ། ད་ང་དེ་ཆར་པ་སྐྱིད་ལ། དེ་ཤ་རིལ་སེ་ད་སྙིང་རྗེ་མོ་ངའི་ཕོན་ལ་ཆུ་ཚུད་འགྲོ་ས་རེད། ད་ཚུར་མ་རྒྱག་མ་རེད་ཤག་ད་ང་རང་རང་ང་རང་རྒྱག་ཡིན་ཆེ། Oh my God. ཞོགས་པ་རེད། ཡེ། ང་ཚོ་སྦག་སྦག་སི་ཀུ་ཊི་བ་ཡི་ཤ་ཡོད་ད། ཨ་མ་དེ་ས་ཡ། ཤ། ཨ་ཚེ་མ་ད་ད་ཧ་ཡོད་དེ་ཡིན་ད། ཤ་ཤ་ཁེ་བར་དེ་ཤ། གོན་གོན་ལེ་རང་མ་ར་ད་ད་ཆ་བ། ཨེ་ད་དེ་ཤི་ཧ་ད་དེ་ཤི་ད་ད་ཁ་ཁ་མ་ད། ད་ལེ་དེ་ཨ་ལེ་དེ། ཨ་ལེ་དེ་དེ་ལེ་དེ། དེ། टिप टिप बरसा पानी, पानी में आग लगाई, आग लगी जो दिल में, दिल को तेरी याद आई, तेरी याद आई तो चल उठा मेरा दीवाना। ཡ་ད་དེ་ཨ་ཅེ་ག་རུ་དེ་དེ། ད་དེ། ད་ཆོག་དེ་ད་དེ། ཨ་དེ་ས་ཡིན་ད་ལ་དེ་ས་ཡིན། ཚུར་དེ་ན། དེ་ཚུར་དེ། ཏིབ་ཏིབ། ཡ་ཡ་ཡིན་ད། ཡ། टिप टिप बरसा पानी, पानी में आग लगाई, आग लगे जो दिल को, दिल को तेरी याद आई, तेरी याद आई तो जल उठा मेरा भीगा बदन। अब तू ही बताओ सजन, मैं क्या करूं? ཨའི་ཀེ་ད་ལ་ཀ་མ་ཚུ་ཀོང་རེ་སི། ད་བག་ས། लो क्या शागी दला छाओशी मशी गई दो। छावा तो बहुत लगता है। ཕོན་ནང་ལ་ཆུ་འཛུལ་འགྲོ་ས་རེད། ཡ་ཨོ་ཀེ་ཚང་མ་ལ། See you in vlog. ཨ་མ་ཏེ་ས་vlog. ཇའི་ལོ་བཱའི་བཱའི་ཚེ་རིང་གོ་ཚང་མ་ལ། ཧ་མ། སན་སི་ཀི་རིན་ཆུ་ཡོད་ར། སན་སི་ཀི་རིན་གང་ཟག་འདི་ཆིས། རིལ་སིང་ཅུ་མོ་ཅུ་བཟོ་བསམ་སེ་ཡ་ཆའོ་ར་རྒྱག་འདུག་ཨ་མ། बुरे दिनों के बाद ལབ་ཅ། སྐྱིད་པོ་ར་བྱུང་སོང་ནི་འོ་ར་ཝ་ལབ་ཅ། ཨུ་ཧུ། ཨ་མ་སྐྱིད་ལ། གོ་དུང་རློན་པ་འོར་ཆ་ཡ་ཅིག་ཉག་ཞིག་དེ་ཤི་ག་སྦག་སྦག་དང་སྦག་སྦག་དང་ཟེར་ཨེན་ཊིག་ཅིག་ཨ་མ་དེ་ད་ཡི་ཁང་པ་དེ་བ་ཡི་ད་ཙི་མ་ཡི་ཁང་པ་དེ། ཨ་མ་ཆར་པ་ཤུ་མ་ཞིག་གས་ད་ད། ད་ད་ཆར་པ་རྒྱག་སོང་། ཨ་མ་ཡ། ཆར་པ་རྒྱག་ས། ཨ་མ། ཨ་ཧ་ག་རེ་ཚ་ཡིན་རོ་ཅིས་ཏེ། ཨ་ཚ་ཀོ་ད་ག་རེ་ཅི་གོ་ད། ཨོ་མ་ཚ་མེད་ན། ཨ་ནི་བ་ལ་ད་ཤི་ག་ཨ་མ། ཨ་མ་ཨ་ཅོ་དེ་ལས་འདུག་ཨ་མ། ཇུ་ཏ་ལས་ཅི་ཤི་ག་ཨ་མ། ཚ་སིང་སིང་ཅིས་ཀྱི་ང་། ཨ་ཅོ་སུ་ཤི་ན་ལ། དེ་རྒྱ་རི་པེག་པ་ཡོད་ལ་ཡི་ལ། ཨ་ཅོ་ཅར་བི་དེ། ཨ་མ། ང་ཚ་ངེ་རོ་ད་ཅིས་ད་ར་ཡ། ཚ་ཡི་པས། མ་རེད་སོ་ཚུ་ངེ་རོ་ཅི་ཡ། ཚེ་མ་ཚུ་ངེ་རོ་ཤི། ང་མ་ཤི་ང་ཚོ་ཤི་རེད་འདུག་ཤི་ནོ། ཡ་འཇོག་ཡོད་རེད་ལ་སྟོན་མོ་ཤི་དེ་ཨ་ཚ་ཀེ། ཚ་སྟེ་ཀེ། ཤི་ན་ལ་མ། ཤི་ཡེ་གི། ད་ཨ་ཅག་གཉིས་དེ་ཁར་སོ། ད་དེ་དུས་རིལ་སོ་སོས། ཨ་འདྲ་ཕྱིན་དེ་དུས་རིལ་སོས་ནས་ར་གུ་གུ་མི་དུ་ལྕགས་ཤོག་དེ་གི་ར། ད་དེ་དུས་དེ་ཨ་མ་ང་དེ་གི་པེ་པ་གཉིས་སྦྱར་ར། སྙིང་ཚེ་དུས་ཀུན་འཇུག་སོང་ང་དཔེ་ཞིག་ཡོད་འདི། དེ་གི་ང་ཕ་གི་རྩ་བ་ལ་གཅིན་པ་དང་ང་བྲོས་ཡིན་པ། མུ་མཐུད་དུ་སྦྱར་ཡིན་ས་རེད། སྟབས་ཡ་ད་ཆུ་ཆུར་དུ་ད་ཨ་ཅེ། ག་ལེ་ག་ལེ་ཁྲག་ཏུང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 ་ཆེན་པོ་ཆགས་ཡོད་ད་ང་ཞིག་ཏུ་ཡང་ཧང་གོ་ན་འཛུལ་མེད་ན། ང་མ་ཡ་ང་བ་རོ་ར་འཛུལ་ད་ཧང་གོ་ན་འཛུལ། ཨ་མ་མ་མ་འོ་དུ་ད་བོ་བོ་ཞུ་ཆགས་ས། སོ་རྒྱ་ཚ་ཡེ་རོ་ཆིས་ང་ད་གི། ད་ཆ་བ་རྒྱལ་དོན། ཁོ་པའི་སྦག་སྦག་ས་ལ་བི་ཌིའོ་ཡག་པོ་ཞིག་བཟོས་ཡ། ད་ཡང་ཆར་པ་ཤུགས་ཆེ་ད་ང་ཚོ་ད་ལྟ་ཡན་ད་རི་པ་ར་ལ་ཡོད་ར་ད་དུང་ཆར་པ་མང་ང་འདུག་ཨ། ད་སྐུ་ཊི་ཡོད་ཚང་མ་མང་རེད། བྱ་ཡོད་ལས་ད་རྒྱ་དེ་ཨ་ལས་ཨ་ནི་བ་དེ་འགྲོ་ག་བྱ་ཞིག་ནས། བ་དེ་འགྲོ་བྱ་ཞིག་ཨ་མ། ཨོ་ཡ་ད་དེ་འདྲ་འགྲོ་རེད། ད་ཡི་པེ་པ་གཉིས་རེ་འགྲོ་བ་རེད། ཧ་ཡ་ཉི་འགྲོ་ཁྱི་འགྲོ་ཨོ་ཟེར། ཅང་སེ་བྱུང་ས་ཡ། ཁོ་སྐྱོང་མོ་ཡང་ཅང་སེ་བྱུང་ས། ཡིན་དེ་མེད་ན་དེ་མི་དེ་ན་ལ་ཁ་ཐེ། ད་ལྟ་ཉི་འགྲོ་དེ་གཅིག་པི། སྤྱང་པོ་ཆགས་འདུག་ཨ་དེ། བཟང་མོ་ཆགས་ལ་འགྲོ་ནས་སྤྱང་པོ་མིན་ཁ་ཐེ། བཟང་མོ་མགོ་ཐོག་ཡོད་གི་ང་ལ། འདི་ཉི་གདུགས་ཆུང་དྲགས་རེད་ཨ་ཅེ་ཁྱོད་རང་མ་བྱེད་གམ་གྱི་མི་འདུག་ད་འགྲོ་འགྲོ། ཉི་གདུགས་ཆུང་པོ་ཞིག་འགྲོ། ཉི་གདུགས་ཁྱི་ལ་ཧེལ་མེཊ། ཧེལ་མེཊ་ས་དེ་བཅོས་ཤག་རང་། དེ་ང་ཚོ་ངའི་རུམ་འདིར་ད་དེ། ག་རེ། ཨ་ནི་བང་འདུག་རེད་ཁ་ཡར་ལོག་ན། མེ་ཏོག་ཁྱེར་འགྲོ་གང་ཆུ་ཁྱེར་འགྲོ་གང་ཡིན་གང་མེད་ཡ། ཟིན་ད། ཨ་དེ་སྐད་ད། འོ་དེ་མེད། ང་ད་ད་ངོ་ཙམ་རེད་ད་ལོ་འདི་ན། པ་རེད། ངོ་མ་ཁོ་ཚོ་ལོགས་ཀ་ལོགས་ཀ་རེད་ད། ད་ཁོ་ཚོ་ཏིས་འཆམ་པོ་ཆགས་ཡོད་ར། ངོ་མ་ཡིན་ན་ང་ཚོ་ལ་ཕར་ཕར་ནས་བསྐོར་ནས་འགྲོ་བར་ལབ་ཡོད་རེད་པས། ད་དེ་འདྲ་ཤོར་ཡོང་། भैया, भैया, कहाँ गया? भैया, सो गया? सो गया। भैया, कहाँ चल गया? अले, खाना खा रहे ले से। ཡ། ད་ཆ་ཅིག་བཏུང་ཨ་མ། ང་རྐང་པ་རྒྱབ་ལོགས་སོ་རྒྱག་གི་འདུག་ཨ་མ་ང་འདི་ཡོད་ས་རེད་བུ། ཨ་ཙི། རྐང་པ་རྒྱབ་ལོགས་སོ་རྒྱག་གི་འདུག་ཀུ་ཅོ་སྦྱར་ཡོད་ས་རེད་ཡ་གོ་ནས། ཀུ་ཅོ་གསུམ་ཨ་ཙོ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 ་རྒྱབ་ལ། འདི་ཤོད་ད་ལྟ་ད། འདི་ཤོད་ད། ཀུ་ཅོ་གསུམ་རྒྱབ་ལ་སྦྱར་ཡོད་ས་རེད། ད་ལྟ་ཡང་སྦྱར་ཡོད་ས་རེད་ཨ་མ། ཨ་ཙི། ངེད་ལ་བཟང་ཆེ་མགྱོགས་པོ་བྱེད་ད། འདི་དུ་རྒྱུག་པ་སྐྱེས་ཤི་ད། སོ་སེ་བོ་ཅི་ལ་ཁ་ཏེ་ལ་ད་རྒྱུག་པ་ཅི། खाते खाते मेरे को अभी तो। अब जी। मेरे को बहुत डर लगता है, पहले तीन चिपक गया। ये कहाँ से आ जाते हैं? पहले फेंका था, फिर कैसा आ गया? अम्मा, भैया, दीदी। अच्छा, ये बहुत खाते हैं, अम्मा। अच्छा, ये देखो। निकल गया। ये लास्ट था, मेरे को काट रहा है ये। अच्छा, अच्छा, अब यहाँ पे मेरे को लग रहा है। अम्मा, कैसे आ जाते हैं ये लोग? कहाँ से आ जाए? कैसे पकड़ते हैं ये लोग? ཨ་མ་ངེད་ལ་ས། ཨ་པ་པ་པ། ཚོང་ཤུར་གི། ཨ་མ་མ། हाँ। अम्मा, इतना छोटा वाला भी इतना तेज है। खुद यार जेल जो। अम्मा, तीन। ཤེས་ཀྱི་ག་རེ། ཨ་ཅེ་ཅེ་ཇར་མ་སེ། ཨ་ཅེ། इसका तो इतना बड़ा है। अम्मा, अब ཨ་ཅེ་ཁྱེད་རང་ཞིག་ད་ཡོད་ཆེན་པོ་འདི་གས། मैंने, अम्मा, देखो इसका। थोड़ा नमक दो ना, नमक। अच्छा, इधर। होगा, इसमें मेरे को डर लगता है। अम्मा, जाते शुए। अम्मा, दे। नहीं होगा। ये तो बच्चे, न्यू मत रहो। न्यू मत रहो, शु। अम्मा। अम्मा। ये नहीं होगा, नहीं होगा। ये हो गया, हो गया। अम्मा, दे। अम्मा। किसा? किसका? ཀང་ཤུ་ཇུ་ཏོ་ཀང་ཤུ་ན་ལི་དེ་ཏ་ཇུ་ཏོ་ན་ལི་ཡ་ཡ་ལི་གོ་རེ། मेरा तीन था, अम्मा। बॉक्स में देख लेना अंदर। हाँ, अंदर भी होते हैं। हाँ। अम्मा, कैसा आते हैं वो? अंदर तक चला जाते हैं ना। अम्मा, मेरे को तो डर बहुत लगता है, भगवान कसम। हाँ, कहाँ है? देख लेना। अच्छा, तो, दो, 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 अम्मा, दो, हाँ। ये मेरे को ऐसा मत बोलो यार। हो गया, उसका हो गया, दीदी। ओ, या, या। या है। अम्मा, आप लोगों को नहीं लगते? नहीं, नहीं, भैया, हमें लगती है। हाँ, ये मारे हुए। वो डाल देते हैं वही। वो तो चल गया, वो तो यहाँ नीचे चल गया। तो ཚ་ལུག་ལ་ཁོ། ཚ་ལུག་རེད། मेरे को पता है ना। ये नमक डालो कि मर जाती है। हाँ, मर जाएगा। निकल जाता है ना। अम्मा, शिला सा बाप रे। ཞེ་ན་ད། ये एक यहाँ जा ले मार दो। ये तो देख, जो नहीं चलो। तमा लूसा। ཨ་ད་ང་ཚོ་ཡི་དེ་རང་ཁར་བསྡད་ཡིན་ས་ད་དེ་རིང་། ཞེ་ན་ལ། ང་ལ་སྦྱར་མི་འདུག་ལ་ས། མེད་པས་ཡ་ཡ་ཡ་འགྲོ་ད་ཝེ། ཚ་གི་མི་འདུག་རེད། ང་ལ་སོ་རྒྱག་འདུག་ད་ཚ་ས་ད་གི། མ་ཆར་སོ་རྒྱག་འདུག་ཨ་མ་ང་རང་ཞིག་འདུག་མཐོང་བ་དང་ང་ནི། ད་གི་ཨ་ནི་ཕར་འགྲོ་ནི་ས་རེད་མེད་ན། དེ་ལས་ཡིན་ད་ག་གཟུགས་པོ་ལ་མ་སྦྱར་ནོ་ཟེར་མ། ད་ཆ་ཅི་དོན་ད་ཆེ་ཟིན་ད་ད་ཆར་པ་འདི་བཏང་ས་མ་རེད་ཨ་ཙི་ནི། ད་དེ། ཨ་ཆ་ཐུང་དེ་ཡོད་ད་བ། དེ་ལ་མ་གཞི་ནས་འདི་རུ་རི་ར་ཆར་པ་མང་རྒྱག་ཆར་ལག་ཏུ་ཚུགས་རྒྱག་འདུག་ཆར་པ་གཅིག་ད་ག་ས་མ་རེད་ད་ད། ཆུ་ཚོད་3་དང་ཕྱེད་ཀ་དེ་སྐོར་ཟིན་ཚར་ཤག་ཆུ་ཚོད་3་ཆར་པ་དེ་རིང་ཉི་མ་ཉིན་ག་རྒྱག་ཚར་ད། ཨ་ཡོ། ད་ལམ་ཁ་ཕྱེད་ཀ་བར་དུ་སྦག་སྦག་ཡོད་རེད། ད་རྡོ་རུག་ར། ད་གཅིག་བཏང་ནས་འགྲོ་བ་ཕྱིན་ན་རྡོ་རུག་གི་བ་གི་ཐ་ལ་དེ་ཚོ་ཨ་མ་ཆར་པ་རུ་ཏི་རྒྱ་ར་ཚ་སིང་ཅིག་འདུག་དེ་ལས་ད་ག་འདྲ་བཏང་དགོས་ནས་ངས་ལབ་ན། ང་ཞུས་ཨ་ཚུལ་མ་སྐྱོར་བི་རྒྱ་བཏང་གི་བཏང་གི་བྱིན་ལེ། ད་ལྟ་ཁྱོད་མེད་ཚ་ཁྱོད་ཨ་ཅེ་ཡིན་འགྲོ་ལ་ཕ་ཤ་ཨ་ཅག་བི་རྒྱ་བཏང་ནས། རྡོ་རུག་ད་ཞེ་ན་ཚ་ལ། ཆར་པ་ཆེ་ཏོག་འདུག་གི། ད་ལྟ། ཁང་པ་འགྲམ་གང་ཡོད་ད་འདི་མ་སི་ལ་ཡོད། དེ་ག་ལས་ཀ་ལས་ཀ་ཕྱིན་བསྡད་འདུག་ད་དེ་གི། མོ་དེ་ལ་ཡོད་དེ་ལ་གང་ཡོད་འདི་མ་ས་ཤིང་ཤིང་ནགས་མཐུག་པོ་ཞིག་འོ་དེ་པ་ར་ལ་ཡོད། དེ་ལ་བཏུང་ཡས་འགྲོ་བཏུང་ན་འགྲིག་ས་རེད་ར། ཟ་ཡས་འགྲོ་ཟ་ན་ཞེ་གི་ར་རྙིང་པ་འགྲོ་ཁྱེར་ན། འདི་ཟ་ཉན་མི་འདུག་ཨ་ད་ད། ཟ་ཁ་ཅིག་ང་ཚོ་ཡང་ན་ཆོག་ཆོག་ར། སེན་སི་ཊིབ་ཞུ་ཡོད་ར་ཡ། ར། ཇ་ར་བཏུང་། ཁ་ལག་ཕ་གི་ཡ་ཅོ་པེ་ར་རྒྱ་གར་ཟ་ཁང་ལ། ནས་རྒྱ་གར་སྐྱིད་མེད་ཟ་ཟ་ནེ་པ་ལི་འགྲམ་ལ། ཤམ་ཏེ། མ་རེད། ཚོ་ཨ་ནི། ཤམ་ཏེ་ང་ནི་བ་ལེ་ཟ་ཡི། ང་ད་དུས་དུས་གྲོགས་བཤད་འདོད་ར། བ་ལེ་བ་ལེ་དང་ཨ་མ། རྩིབ་ཤ་རིང་པོ་རིང་པོ་སྤྲད་སོ་ཨེ། དེ་ལ་ཞིམ་ཏོག་ཁ་བྲལ་ཟ། ད་ཆར་པ་ཏིས་ཆུང་རུ་འགྲོ་ས་ཐོན་མ་འགྲོ་ན། ང་ཚོ་ཉང་སར་ད་ད་བ། མ་རེད། ཡ་གཅིག་སོང་ད་ད་དེ་ལན་སྐྱིད་པོ་འདྲ་བྱུང་སེ། སྐྱིད་པོ་བྱུང་སེ། ཞེ་ཞུ་ཁྲ་པའི་འདུག་ད་གིན་འོང་ན་ཁོ་ར། ཆར་པ་རྒྱག་ར་ཨ་ནི། ཞེ་ཞུ་སྐྱིད་པོ། ཆར་པ་རྒྱག་ནས་སྐྱིད་པོ་ད་དེ་ད་ཅི་སྤང་ད་སྐྱིད་པོ་འདྲ་བྱུང་སེ། པེག་པ་དེ། པེག་པ་གཡུག་ཚར་བ་དེ་ལས་དེ་དེ་བཞག་ན་ཏག་ཏག་ཡིན་ས་ང་ཁྲག་འདུག་ག་དེ་འཇིབ་འདུག་ར། ད་རྩ་བ་ར་དེ་འཛུལ་ད་ལམ་སང་རྒྱ་རིང་ནས། ཨ་ཅེ། རྩ་བ་ར་དེ་འཛུལ་ཨ་ཕ་གི་ལ་ཨ་ནི་པེག་པ་ད་འདོད་རྒྱབ་ཀྱི། རྐང་པ་འདི་དེ་དེ་འོ། རྐང་པ་ལ་སྦྱར་རུང་། ང་ད་ལྟ་དེ་རྐང་པ། ཕྱོགས་གཅིག་གི་ཆང་ཁུ་གོན་ལེན་པ། ཞེས་ཞིག་རེད་ནི། ད་སེམས་པ་ནང་ལ་ག་རེ་བསམ་གི་ལས་ཕ་ག་འདྲ་འགྲོ་འོས་ན། དོ་རུ་དུ་སྐྱེ་ལ་ག་འདྲ་འགྲོ་འོས་ན་བསམ་དངངས་སྐྲག་ར་ཞིག་སྐྱེས་ནས་སེམས་པ། ཡ་ཨ་ནི་དུས་ནས་ཆེ་ཆ། ཆར་པ་ཆེས་ར་ཆར་པ་ཆེས་མ་ཏལབ་ད་ཏིས་ཅི་འདུག་ད་ཉེ་དུས་དུ་ཕར་སྤྲད་ར། ཨ་ནི་ཤར་ཤར་ཐོན་འགྲོ་ཡ་ང་ནི་གོ་ཐུག་གང་ཚ་མཛད་ཡོད་ར། ཨ་ཕམ་ཇང་གེ་དེ་དེ། ཡེ། Thank you. ཉེ་དུ་དེ་བཞག་ཡོད་ར། Thank you. རྐང་བཙུགས་འགྲོ་ཡིན། ཡ་ད་ཨ་ཅག་གོས་ཐུང་ཡ་མཛེས་འདུག་གོས་ཐུང་ཡ་མ་མཛེས་ན་ཧོ་གོ་ཡ། ད་ད། འདི་འདུག་ད་ད་མཛེས་མ་ཤི། ཁྲ་འཇིབ་བཅུག་ལེན་པ་ད་ཨ་ཅིས། མ་འཇིབ་ན་ཡག་པོ་འདུག་མ་འཇིབ་ན་ཡག་ཨོན་ཐི་ཡ། ད་དེ་ལ་ང་ཚོ་ཡང་རིལ་ཟེར་བ་བསམ་ད་ད་མི་འདུག་ད་ཤ། ད་ཇུ་ད་ནང་ལོགས་པར་ཆུ་འཛུལ། ད་ཆུ་རུ་ཤི་དེ་ཆག་ཆག་ཆག་ལ་འཛུལ་ཏེ། ཆག་ཆག་ཆག་དེ། ད་ཨ་ཅག་གིས་དེ་ཧང་གོ་ཨོ་རི་ཇི་ནལ་དེ་ཁ་དང་པོ་དང་པོ་ཁ་དང་ད། ལ་སེ། ཇུ་ད་རེད་ས་ཀུར་ཏ་རེད་ཡོད། ཁྱེད་རང་ཉོས་རེད། ང་ཡ་མ་ཁྲིན་ཁྱོད་རང་ཡིན་པ། སྨྱོན་པ་རེད་ཕྱིན། བཟང་མོ་སྨྱོན་མ་རེད་ཕྱིན། བཟང་པོ། བཟང་མོ། कदम तुम जहाँ जहाँ रखो, ज़मीन को आसमां बनाओ, सितारों से सजाओ, अगर तुम कहो, अगर तुम कहो। जान जाना, ढूंढे तुझे दीवाना, सपनों में रोज आ जिंदगी में आना सनम। ཟ་ཟ་དུ་ག་བ་ཟ། ཡ། ཡ་ཀྱེ་ང་རང་མ་ཆར་ཟེར་དུ་མ་ཆར་ཡིན། མ་ཆར། ད་ད་ནི་ཀྱེ་ཁ་ཏེ་ཀྱེ། ཧོ། ལྟོས་དང་། དེ་མཇིང་པ་ག་ལ་གཅིག་སྦྱར་འདུག་ཤི། ད་སྦག་སྦག་དེ་མི་ཁྱི་ཡོད་ར། འདུག་འདུག་ཡ་ས་ཨ་བི་ལེ་སྦག་སྦག་དེ་མི་དེ་ལེ་ཡོད་ནི་པེ་ས། ད་ད། ད་ད་ད། ཡོད་ད་ག་རེ་ག་གི་ད་ད་ད་ཏིས་གོ། ད་ད་ད་འདི་ག་ད་ད་ཏིས་གོ་ད། ད་ད་ད་ཕ་ཡེ། ཅོན་ཏ་ར་བ་ཛར་ལ་འགྲོ་གམ་བུཊ་ཉོས་ར་གམ་བུཊ། ཆོ་ལམ་ཉོས་ར་ཆོ་ལམ། ཇུ་ཏ་རོ་གུང་མ་ར་ཅ་ཅ་པལ་རོ་དེ་འདྲ་གོན་ག་ཤི། ཧོ། सैयारा तू तो बदला नहीं है। ला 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 ला, ला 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 དེ་དེ། सैयारा तू तो बदला नहीं है। ད་ཕ་ཡུལ་ལེ་ལེ་བ་དེ་ཇུ་ཏ་ཁ་བཏགས་ས། ཆ་ཏིས་བྱས་ཏེ་ཡག་པོ་བྱུང་ཙང་ཡ། ང་ཚོ་གཉིས་གནས་ནས། ད་དེ་ཕ་ཡུལ་དེ། དེ་ང་ཚོ་ཕ་ཡུལ་བསྡད་ས་དེ་ཕ་ཡུལ་དེ། དེ་མང་པོ་བསྡད་སོང་ཚོ། ཨ་མ། ཨོ་བྱུང་བྱུང་ན། དེ་ཕེ་རེཤ་འགྲོ་ཆ་ད་ཉི་མ་ཤར་གི་དེ། ད་ཉི་མ་ཤར་རེད་ཤག་ལ། धूप निकलेगा ཨ་མ་དེ། ད་འདི་ངས་འདུག་སྟ་ར་ཡ་ཤིང་ནགས་གཅིག་ན་པར་ལ་ད་པེག་པ་ཞུ་ཡོད་ས་དོ་ཨ་ཅེ། ད་དེ་རྒྱ་གར་དུས་སུ་སྦག་སྦག་བཏང་ནས་ས་དེ་བོ་དེ་ལས་དང་། ང་ཚོ་ཡིན་ཡོང་བར་དང་ང་ཚོ་ཡིན་སྦག་སྦག་པ་བེ་ཞེ་བེ། ད་ཤེས་ཀྱི་འདུག་ད་ང་ཚོ་ག་འདྲ་བཏང་ནས་འགྲོ་དགོས་རེད། ཨུ་ལ་ལ། ཆུ་ནང་ལ་མང་པོ་མ་འཛུལ་མ་ཤི། ཨ་ནི་ལོག་ལོག་ལོག་བ་ཏིང་ཀ་གོ་ནི་ལེན་ཡོང་། ཨ་ནི་དེ་ལ་ཀའོ་ཤིང་ས་པ་བཏང་ཡ་རེད་ས་པ། བློག་ཅ་པལ་བློག་འགྲོ་དེ་ས་གི་གི་ཀྲོག་ཅ་པལ་དེ་འདྲ་འགྲོ་དོ། མགྱོགས་པོ་འགྲོ་ཟེར་ས་པ་བཏང་འགྲོ་དུ་ཟེར་ཨ་ཅེ། རྐང་པ་ས་པ་གི་བཏང་འགྲོ་ཡ་ཅེ། ད་ཉི་མ་ཤར་འོང་ད་དེ། ལྷན་རྒྱས་རྣམ་པ་ཚོ་གཅིག་གཟིགས་དང་དེ། ད་ཉི་མ་ཤར་འོང་འདུག་དེ་ལྟ་ད། དེ་ལྟ་ད་ལེ། ད་ཡི་དེ་འགྲོ་དེ་ལྟ་ད། ད་ང་ཚོ་ཡི་སྦག་སྦག་ཨེ་འདྲ་ག་ལ་བཏང་འགྲོ་བར་དུ་ཤེས་ཀྱི་ད་ད། རུ་རུ་ཨེ་འདྲ་ག་ལ་ད། དེ་ལྟ་བཏང་འགྲོ་ལ་ཞིག་དང་། འགྲོ་ད་ཧེ། ཨ་ཅེ་གི་ཁ་ལེ་དེ། ཨོ་ཨོར་དུམ་ཚ་བོ་ཡོད་དེ་ལེ་ད། ད་རྒྱ་གར་སློབ་གྲྭ་གྲོལ་ཞིག་ད། འུ་ཚོ་ལོག་འགྲོ་དེ་དེ། ལ། ཏང་ཡིན། དེ་འདྲའི་འགྲོ་ཡ་རེད་ལེ་དེ། བ་བ་དེ་ཤ་དོ། དེ། ད་དེ། ད་སྦག་སྦག་དེ་ཡོ། ད་འགྲོ་ཡ་ད། ཉ། གང་གི་མོ་རང་། པེག་པ་སྦྱར་ར། པེག་པ་དེ་ག་བ་སྦྱར་རེད་ཁྱེད་རང་ཚ་གོ་མ་རེད་མོ། ཁྲེབ་ཏོ། ཨ་དེ། ཨ་དེ། ད་མོ་པེག་པ་གི་ཁྲག་ཀི་ལོ་ཕྱེད་ཀ་འཇིབ་ར་ད་མི་འདུག་ད་ད་ད། ད་ག་རེ་ཡ། ད་དུ་ཞུ་བཏང་ཡིན་འདུག་འདིར་ད་ང་ལ་ཡ་ལགས་དེ། ཡ་སི་ད། ད་དེ་སྐོ། ད་དེ་སེམས་པ་སྡིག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 ་བྱེད་ཀྱི་འདུག་ད་ད་དེ་ནི་མ་ཡ། ཆུ་ད་དེ་འདྲ་ག་འདྲ་ཆགས་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཅེ་རེ་སི། ང་ད་སྤྱིར་བཏང་གི་འདི་ཤུགས་ཆེ་མ་བླུག་ར་ཨ་ཅི་དེ་ད་འདི་པི་གུ་ར་མ་སུ། འདི། ཐག་པ་པི་མ་སུ། པི་པི་ད་གས་མི་འདུག་ཛུས། ཛུས་ད་ང་ད་འདི་གོ་གོན་གོ་ར་མ་སུ། གོན་གི་མི་འདུག་ད་རྫུན་མ་བྱ་ཡི་འདི་པུ་ལིས་ལ་མགོ་སྐོར་གི་འདུག་ད། གཙུག་ལག་གཞིས་ཀ་བཙུགས་ནས་སེམས་པ་ཨ་ཕ་ཨ་ཕ། ད་དེ་ཚ། ཡ་ད་སིམ་ཡ། ད་ཡང་སུམ་གོ་རེ། ཡ་ད་དེ་ནི་མ་ཡ་ད་ཡ་ཙི་ནི། ཨོ་དེ། གོར་མེན་ཊ་ག་ཟི་དེ་ལས་ད། ད་ཤོག་ག་རེ་ཨ་ཟུ་མ་རེ་ཕབ་ཁོར་མ་ཕབ། ཨ་དེ། སྣང་དག་ཡོད་མ་རེད་མོ། ཅི་ཀེན་ལེག་དེ་འདྲ་ཟ་གི་ར་དེ་ཅང་ཤུགས་ཡོད་དམ། ཤུགས་ཡོད་གདོང་འདྲེ་རེད་མ་ཟ་གི་མེད་ང་གྲོད་ཁོག་ཅི་ཀེན་ཟ་གི་མེད་མེད་ལ་ནི་ཤི་མི་ཟ་གི་རེད་མོ། ད་ལྟ་ཤ་ལོག་ཚ་ཡི་ལེགས་རེད། ཐོན་ནི་ཐོན་ནི། ཨོ་ཁེ། མུར་ད་མུར་ད། ང་ཚོ་དེ་འདྲའི་ནང་འགྲོ་གི་རེད་མི་ཚེ་བཟང་མོ་ང་ལ། ཁམས་པའི་ནང་ཕྱི་ལོགས་ད་ཁྱེད་རང་བསམ་བཏང་ཨེ། ཨ་རེ་པར་རེ། ཨ་ཅི་ད་ཨ་ཅི་ལ་གང་ཨ་ཅི་ཨ་ཅི་དེ། ད་ལྟ་སོ་ཤ་ས་རེད་ད། ད་ལྟ་འདི་ཨོ་སི་རེད་ད། ད་ལྟ་འདི་ཨོ་སི་རེད་ད། འདི་ལས་གཞན་ན་ཚར་ཕ་ལི། ཨ་མ་རུ་མོ་གོ་རེ་བ། ཨ་མ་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 ཀེ། འདི་འདྲ་མ་ལ་ད། ཨོ་ཤི། ཇི་སི། རེ་ཤི་དི། སབ་ཙུ་ཟ། ད་འདི་ནི་མ་ཤི་དི་སི་ཀ། ཨ་མ། ང་ཚོ་བབ་ད། བབ་རེད། ད། ཏིས་བབ་ཏིས་བབ། ཏིས་བབ་ཡ་དེ་ཤི་ན་ཚོ། ཨ་རང་ངའི་ལས་ཤ། མི་འདུག་ད་ངས་ང་ད་འུ་གི་ཡང་ཐུག་གི་འདུག་ད་དེ་མོ་རོ་གཱས་དེ་ཡོད་མ་རེད། ད་ལས་ཀ་བྱེད་ཡིན་རེད། མ་འགྲོ་འགྲོ་འགྲོ། वो भाई लोग काम कर रहा है बेचारा। མ་འགྲོ་འགྲོ། ད་མོ་ཞུ་འཇོན་གི་ཡོད་ཟེར་ཏེ། ཨ་ཅེ་ཁུར་ཐུབ་ཀྱི་ཡོད་མ་རེད། འཇོན་ཐང་པ་རི། མོ། ཁྲེབ་ཏོ་འགྲུས་ཏེ་མོ་རྒྱུས་ཏེ། ས་ར་དཔེ་སྡུག་ཅག་འདུག་སྟེ། ཨ་འདྲེ། རྡོ་ག་ཏེ་ག་ཏེ། ཟེར་ན། ང་སུ་གུ་ཅིག་ག་སོ་ར། མ་རིག་ར། དེ་ཆེ་མ་ཕ་ཡིན་པ། འོ་ཡ། ད་བཟང་པོ་ཡོད། ད་དེ་ནི་ཕ་ཡོད་མ་ར། ཧ། ད་དེ་ནི་ཕ་ཡོད་རེད། ཡ་ཡ། ཨོ། ཡ་ད་ང་འགྲོ། དེ་ཡིན་པ། དེ་ཡ་དེ་བཟང་པོ་འདུག་ན། ཡོད་དེ་ན། ཨ་འདི་ལ་མོ་ཐུགས་རྗེ་གཟིགས། དེ་ནི་མ་རོང་འདི་སྟོན་དང་རོང་འདི། མ་འགྲོ་ན་ཤར་རྒྱག་ག་གེ་ག་ལེ། མ་འགྲོ་ན་རོ། ཏག་ཏག་ཅི་སི་ལ་གེ་སར་ད། དེ་ལུ་གུ་ན་ལ། ཡོང་ག་ནོར་མི་འདུག་ག་ནི་ཡིན་ས་དེ། ད་ཡི་ཕ་གི་དེ། ད་ཡི་ངས་དེ་ནས་བཏང་ནས་ལས་ས་ང་ར་གཅིག་པུ་ཞིག་ད་དེ་ནས་ཕབ་ཡ། དེ་ནས་ངས་བཏང་། ཨོ་དེ་ནས་ཕབ་ཡི་ཞེ་ན་ཚོགས་དེ། དེ། དངོས་གནས་དྲང་དངོས་གནས། ད་དེ། ཆུ་དོ། ལག་པ་ཨ་འདྲ་ཤུགས་རྒྱག་འོ་དེ། འདི་ཚོ་ཨེ་འདྲ་ལོག་རོལ་དེ་བཏང་དུས། ཤུགས་རྒྱག་དེ་མི་སྦག་སྦག་སྐྱིད་པོ་འདུག་ཨ། མི་སྦག་སྦག་སྣུམ་ཕལ་སྐྱིད་པོ་འདུག་ཨ་ཀྱེ་ཨོ་ད་ཁྱོད། ད་ང་ཡང་གོམ་པ་ཚུར་འགྲོ་བར་ད། ད་མི་བི་ཌིའོ་དེ་བཟོ་བ་ར། ད་ང་མོ་ལ་ཡང་བི་ཌིའོ་བཟོ་བ་ར་ཉིན་བཅས། དོན་དག་ཅི་ལ་མ་དེ། ཆབ་ཏོ། ཆབ་ཏོ་ལས་སོ་མ་ཤེའོ། ད་ཆབ་ཏོ་འགྲོ། ད་ངས་ཁྲེབ་ཏོ་འགྲོ་ཟེར། ད་ང་ཕ་གི་སྒུག་གོ་ར་མོ། ཁྲེབ་ཏོ། མོ་ཡུ་ཊུབ་དང་སྙིང་རྗེ། ག་ལེ་ག་ལེ་འགྲོ། ད་འདི་ནི་མ་ག་ལེ། ག་ལེ་ག་ལེ་འགྲོ་ཡོང་། ག་ལེ་སླེབས་བྱེད་ཉེན་ཁ་དང་། ངས་མི་ཨ་མ་སེམས་པ་ཨེ་འགྲོ་གོར་ཞེས་ད་ཁུ་ཆོ་སུམ། དེ་འདྲ་ཨེ་འདྲ་རྡོ་རུ་ད་དེ་རིང་ག་དེ་འཁོར་འཁོར་བཏང་ནས་འགྲོ་ཡ་རེད། ཁ་ཚོན་ནོ་དེ་རེད། ཨ་མ་ཞེས་ད་ཞེས་བབ་རེད། ད་མ་ཤེས་རང་ཤེས་ལ་ཡང་བཏང་ནས་འགྲོ་གོ་ར་ཡང་གཞན་པ་བཏང་མཁན་ནི་མེད་ཡ། ཨ་ཅེ་ཁྱོད་རང་ནི་ཤེས་ཀྱི་མི་འདུག་ང་ཤེས་ན་ད་ཁྱོད་ཡུལ་འགྲོ་རེད་ངས་ཅིག་བཏང་འགྲོ་དེ། ཨོ་ད་ཞུ་ན་ཚོ་ད། མ་རེད་ཨེ་འདྲ་བཏང་དུས་རུ་ཤུགས་ཞུ་རྒྱག་འདུག་ལག་པ། དེ་ཧན་ཌལ་དུ་ཡག་པོ་མ་འཇུས་ན་ཡང་། ངས་ཀེན་སལ་བྱེད་ཀྱི་ར་ནོ་འདི། ནེ་པ་ལི་ས་ལ་ར་མ་ཊོན་རྫོགས་སོང་ལ་ད་ང་ཚོ་གཉིས་དེ་འདི་ཡིན་ད་དེ། ཕ་ཁྱིམ་གྱི་འགྲམ་ལ་ཁོ་བའི་ཁ་ལག་མེད་པ་ཟེར། ད་ཨ་ཅེ་ནི་མ་ཊོན་ཟས་ཟེར་ཅི་ཀེན་ཟས་མེད་ཟེར། ད་ཡ་བི་ལ་འགྲོ་ཡ་རེད་ད། ད་བི་ལ་འགྲོ་ཡ་རེད་ད། ད་ཡ་བི་ལ་སླེབས་ནས་སྟོན་གོ་ལོ། ओ बढ़िया बना दिया यहाँ तो। སྙིང་རྗེ་མོ་བཟོས་ཤག་དེ་བ། དེ་ཚང་མ་རླུང་རྟ་དར་ལྕོག་བཏགས་ཤག་པ། Wow, looking beautiful. Beautiful. དེ། ད་ཉི་མ་ཤར་སྟེ་ད་མ། དེ། ཨ་མ། དེ་ལས་ཁུངས་ནང་མ་འགྲོ་ལན་པ། ད་ཉི་མ་ཤར་སྟེ་ད་གིན་ཆར་པ་རྒྱག་འགྲོ་ཅེས་ད། གནམ་ལ་ཡ་དེ་ལ་ད། ངོ་ཚ་ཡ་གོ་རོ་མི་འདུག་ལ་ཡ་ཅི། ཨ་ཧ། ད་སྐྱིད་པོ་བྱེད་ནས་དེ། ངས་ལ་གཅིག་ཚོགས་ཡོད་ཟེར་སྨོན་ལམ་འགྲོ་ཅི། བོད་པ་དཔེ་མང་པོ་འགྲོ་འདུག་ཐང་ཤུ་པི་ཐང་གོ་པི། དེ། ད་ཡིན་ད་ད་དེ། སྐྱིད་པོ་སྐྱིད་པོ་བྱུང་ཀྱོག་འདྲ་ཚིག་གི་སྐྱིད་པོ་བྱུང་ཀྱོག་འདྲ། ང་ད་ཡི་ལ་ཁ་དུས་སུ་ཐོག་པོ་དེ་གའི་མིག་ལ་སྦག་སྦག་ཅིག་ཀུ་ཅི་སུ། ད་ད་སྦྱར་ཡོད་ཀྱི་མ་རེད་ཡ། ཨ་ཅེ་ཚེ་འདི་ཤི་ད་ད་འདི་ཚེ་འདི་ཤི་ད་སྟེགས་པ་ཚེ་འདི་ཤི། ད་ཡོད་མ་རེད་ད་ད་ཡོད་མ་རེད། ཡོད་ན་ཁོ་ཚ་སིང་སིང་བྱེད་ཀྱི་འདུག་ཨ་ཡ། རྐང་པ་ལ། འདི་ཁུ་ཐུང་ཨ་འདི་མཛེས་མཛེས་པ་ཁོ་ར་དེ། བག་པོ་བར་ལྟ་ལས་ཀྱང་ནི། མཛེས་ནི་ཁུ་ཐུང་གང་ཚ། ཧ་མ་ལྷོད་ལྷོད་བྱེད་དེ་ཟ་ཡ་འདི་གྲོད་ཁོག་གཏོང་ཡས་རོ་བྱེད། ཆུ་དེ་ང་ཚོ་གི་ཆུ་དེ་རེད། མ་ར། ད་ལོག་པ་སྟེ། འདི་མཛེས་མ་བྱེད་དེ་ཟ་བདག་པོ་ཡ། མཛེས་མ་བྱེད་དེ། ཚུགས་པ་དེ་དུ་འགུར་དུ། ད་ཅོ་པེ་ར། ད་དབུགས་བཅད་མ་བཏང་ཅོབ་ཀི་ར་ད་ཡང་ཙི་གི་ག་ཡ། ཉིན་གུང་གི་ཁ་ལག་ཟེར་ནས་འདྲ། ཉིན་གུང་ཁ་ལག་ཆུ་ཚོད་ག་ཚོད་འདུག་ཉིན་གུང་ཁ་ལག་ཆུ་ཚོད་ག་ཚོད་ཆགས། ང་ཧ་རེ་ད་ཅེ། འདི་ཆུ་ཚོད་5་ཟིན། ཆུ་ཚོད་5་ཟིན་ཏེ་ད་ལོག་པར་སང་ཚོད་ཡིན་ཏེ། ལོག་པའི་པར་སོ། གྲང་ཡན་འདུག་ཅེས། ང་ཚོ་ཏིས་བསྡད་ནས་སླེབས་ནས་ཡག་པོ་བྱུང་ས། འོ་ད་ངས་བརྙན་ནས་ཆར་པ་སྐྱིད་ལེན་ད་ཅིག་ངས་སྤོབས་པ་བང་ཚར་ཞིག་ཡོང་། དེ་སང་ང་ཚོ་དེར་ལྗང་ཁུ་ཅེ་མིང་ཅན་ཁོ་ཚོ་བིན་སི་བླུགས་ཤིག་སྟེ། ལྗང་ཁུ་ཅེ་རག་འོ་མར་ད་དེ་སང་། པཱ་ལགས་འགྲོ་བ་དང་ཡིན་ཧོང་ཀོང་དུ་དེ་སང་། དེ་ལ་བདེ་བོ་འདུག་ཨམ་དེ་ཚོ་བདེ་བོ་འགྲིག་ཤག་ང་ལ་དེ་པོ་དེ་དང་ཀུ་ཅི་ལ་ཡོད་དེ་ཀུ་ཅི་པོ་ཆེ་དྲགས་ནི། ཆེན་པོ་མི་འདུག་ཡར་ཁ་འགྲོ་དང་ཉི་མ་ནི་མི་འདུག་ང་ཅི་བདེ་བོ་ང་ཡོད་མ་ཤེས་ནི། ང་དཔེ་འདིར་ཡར་ཤི་ཤི་ཤི། ང་ར་གཟུགས་པོ་ཆུང་ཆུང་ཡོད་ར། ཨ་ཅེ་ཁྱོད་བཀྱག་ཤོག་དེ། ཨོ་ཡ་ཐུགས་རྗེ་ཆེ། ཡ་ད་དེ་ས་སྤོས་ཡ་ད་ཡ། ད་ཁ་གྲམ་ཁ་བསྡུར་བྱས། ད་ཞིག་གི་ར་དེབ་ཀྱིམ་དེ་དེ་དེ། དེ་མ་རེད། ཐོག་མ། ཁྱོད་རང་རྒྱ་འགྲིག་གི་རེད། འུ་ཚོ་ང་ལ་ཏིས་རྒྱ་ཁྱོད་རང་རྒྱ། ད་གྲོགས་པོ་ལེ་རེད། མོག་མོག་ཡ། མོག་མོག་ལས་སོ། མོག་མོག་ས་ས། ཡ། མོག་མོག་སུབ་དགོས་ལ། དགོས་ས་མ་ར། དེ་མོ་ཐུག་པ་ཐུག་པ་ཁོ་ར་ལ་འདྲི་ཤི། ད་ཐུག་པ་རྒྱུ་རིན་པོ་ཆེ་བཏུང་ཡ་ཅ་ཆུ་ལོག་ཐུག་པ། ཞིམ་དྲགས་འདུག་ལ། ཡ་ཡ། ད་དེ་སྟོང་པ་སྟོང་ཉག་བཟོས་དང་ཟིན། ང་ད་ཡ་སུབ་བྱས། ང་ཅི་ད་སུབ་བྱས། ང་ད་སུབ་པའི་སྟོང་བྱས། ཨ་མ་སུ་དེ་ག་སུ་དུ་ལས་སུ་ཤི་ག་ཚ་བོ་ཚ་བོ་ཞིམ་པོ་རེ་བྱུང་སི་དེ་ག་དཔེ་ལས་བྲེལ་ཁ་ལངས་ཟིན་ཡིན་ར། པོ་རང་འདྲ་དུ་ཤོ་བས། ངའི་གོ་ས་ཉིན་བྱས། ཁྱི་དེ་འདྲ། ཡ་ད་ནང་ལ་འཛུལ་སླེབས་ཚར་སོང་ར། ནང་ལ་སླེབས་པ་དང་ལམ་སང་དུག་ལོག་བརྗེས་པ་རློན་པ་རློན་རྐྱང་ཆགས་ཟག་ཆགས་ངས་ཁ་ཚོད་ན་བིད་ནས་ཤག་བསྐྱར་སླེབས་པ་སླེབས་པ་དང་ཨ་ནི་ཅོང་ཏི་ར་གི་ཁྲོམ་ལ་བཀག་ཡ་ང་གཉིས་ཉོ་ཆ་དེ་འདྲ་ཙ་ལག་ཙོ་ལེ་དེ་འདྲ་ཉོས་འདུག་ར། ཉོས་པ་ཅོ་མོ་ར་ཉོས་ང་ཡི་ཉོས་པ་ང་ད་ཆང་མ་དང་འབྲས་དང་འདྲ་མོ་འདྲ་ཁྱེར་ཡོད་ཡ། ང་རྒྱབ་ལོགས་ང་ར་བེག་གི་ཁྱེར་ཡོད་ར། འདི་པ་ར་ཆང་མ་ང་ཉོས་པ་ཆང་མ་རིང་པོ་ཡོད་ར། ཊྲག་དང་འདྲ་རྐྱང་རྐྱང་སླེབས་ཀྱི་དུས་ཚོད་རེད་ད། དགོང་དག་ཆ་ན་ར་མོ་ཊ་བྷས་དང་ཊྲག་དང་འདྲ་འགྲོ་གི་རང་ཚོ་འདི་ནི་མ་མི་འདའ་ཉིན་གུང་སོགས་སྟོང་པ་ཡོད་ད་མང་ཆེ་རུ། དགོང་དག་དུས་ཚོད་ཡོད་ར། འདི་པ་ར་དང་ཊྲག་དང་བྷས་དང་འདྲ་འགྲོ་གི་ར། གྲོང་གསེབ་ཡོད་ར་འདི་ནི་མ་ཚང་མ། ཨ་མ་མ་མ་ཨ་ནི་འདི་ག་ལ་ཆར་པ་རྒྱག་འདོད་ར། ཆར་པ་མིག་ལ་སླེབས་ར་མིག་ཡག་པོ་བསྡམ་ཐུབ་མི་འདུག་ར། ཨ་ནི་མ་ཐུར་ར་མ། དེ་འདྲ་ནེམ་གོ་འདུག་དེ་འདྲ་ནེམ་གོ་འདུག་ཨ་ལག་པ་ཚང་མ་ཨ་མོ་ཆ་ཡ་ཆོ་འདི་ག་ལ་ཆར་པ་རྒྱབ། རྒྱལ་བ་ད་སྐྱིད་པོ་ད་ཡོད་བྱུང་སོང་ནས་འོར་དེ་རིང་ཉི་མ་དེ་ག་འདྲ་འགྲོ་མ་འགྲོ་ཧ་མ་སོང་ར། ཉིན་གུང་ཁ་ལག་མ་རག་འདིས་ཅི་ཡིན། ཉག་ཧེ་ཇོ་ཉི་འདི་ཅལ་ཁ་ལག་ཅིག་རག་སོང་ཨ་མ་ཆུ་ཚོད་5་ག་ཚོད་ཅིག་ཁ་ལག་ཟ་ཟ་ད་གི། ད་གྲོད་ཁོག་ད་རྒྱག་དེ་ཞིག་ར་ཡ། ཨ་ནི་ལམ་སང་ནང་ལ་ད་རློན་པ་རློན་རྐྱང་ཆགས་སོང་ང་ཚོ་གཉིས་ཀ་ནང་ལ་སླེབས་ད་དུག་ལོག་བརྗེས་ཡིན་ར་ང་ད། ཨ་མ་དུག་ལོག་རློན་པ་དེ་ཕར་ཝ་ཤིང་མ་ཤིན་ནང་བླུགས། ད་གྲོ་སུ་པའི་འགྲོ་ཅི་རེ་ཞིག་སྐྱིད་པོ་བྱུང་ཟེར། ཨ་ནི་དེ་རིང་དངོས་གནས་ཁོ་ར་དེ་རིང་བརྙན་ཐུང་འདི་གི་ཁ་ལོག་ད། ཁྱེད་ཚོ་ལ་ནི་སེམས་པ་སྐྱིད་པོ་འགྲོ་བཟོས། ཁྱེད་ཚོ་ལ་གད་མོ་ཤོར་ཡ་དེ་འདྲ་མང་པོ་རག་ཡོད་ན། ཨ་ནི་འགྲོ་གི་འགྲོ་གི་ལ་ཨ་ནི་དགའ་རྟགས་འདི་ཅི་མི་ཅི་སྐྱོན་རོགས་གནང་། འདི་དགའ་རྟགས་འདི་སྐྱོན་ལ། ཙི་གུ་འདི་ཏག་ལ་ནས་མནན་རོགས་གནང་། ར། ཨ་ནི་འདི་གར་དུ་ལ་ན། དགའ་རྟགས་འདི་མང་པོ་མནན་ར་ཨ་ནི་སོ་སོ་ལ་གར་དུ་སང་ཨོ་ད། ཨེ་འདྲས་འཇུག་བཟོས་ན་ཁོ་ཚོ་མང་པོ་དགའ་གི་ཡོད་ས་རེད་ལ་ནི་སོ་སོ་སེམས་ཤུགས་རོགས་ཅིག་སླེབས་ཀྱི་འདུག་ར། ད་ཨ་མ་བསྟན་བཟང་གིས་ཨ་ནི་བརྙན་ཐུང་བདུན་ཕྲག་གཅིག་ལ་ད་ཉུང་མཐའ་ལ་ཨ་ནི་བརྙན་ཐུང་གཅིག་སླེབས་ཀྱི་རེད་ལ་ཡ་ར། གཟའ་ཕུར་བུ་གི་ང་ཕྱི་ལོགས་འགྲོ་རྒྱུ་བརྙན་ཐུང་ཅིག་ཡོད་ར། འདི་འདི་ང་གཟའ་པ་སངས་ཡང་མིན་ན་གཟའ་སྤེན་པ་འདི་གཉིས་ལ་འདུག་སེ་བྱས་ནས་ཨ་ནི་ཨབ་ལོཌ་བྱེད་དགོས་ར། ཨ་ནི་ཁྱེད་ཚོ་ཚང་མ་ལ་ཨ་ནི་ཨ་མ་བསྟན་བཟང་གི་བརྙན་ཐུང་འདི་ཡག་པོ་མཐོང་སོང་ན། དགའ་རྟགས་འདི་ཅི་མི་ཅི་སྐྱོན་ལོ། དགའ་རྟགས་འདི་ཅི་མི་ཅི་སྐྱོན་རོགས་བྱ་ལོ། ཨ་ནི་ད་དུང་འདི་ལས་ཡག་ག་ད་དགའ་རྟགས་སྐྱོན་ལས་ཡག་ག་ད་དུང་ལྟད་མོ་ཆེན་པོ་འདུག་ན་ག་ཅི་རེད་ཤེར་བྱེད་དུ་ལོ། ལའིཀ་ཤེར་སབ་སི་ཀ་རའིབ་ཡིན་ཅི་མིན་ཅི་བྱས་ད་གལ་སྲིད་བརྙན་ཐུང་ད་གི་གསར་པ་ན་སབ་སི་ཀ་རའིབ་ཡིན་ཅི་མིན་ཅི་གནང་རོགས་གནང་། ཨ་ནི་ཀོ་མེན་ཊི་གནང་རོགས་གནང་ར། ཡ་ཡ་ཨ་ནི་ང་ཚོ་མགྱོགས་པོ་མཇལ་གོ་ནེག་སི་ཊི་རྗེས་མའི་བརྙན་ཐུང་ལ་ལོ། ཡ་ཡ་ཚང་མ་ལྕགས་པོ་གནང་ལོ། ཡ་ཡ་ཚང་མ་བཱའི་བཱའི། སེམས་ཅང་གནང་གོ་ཚང་མ་ལོ། Love you all ཚང་མ།